ལུས་ཀྱི་རྩིས་དང་དེ་ཤེས་ལས་སྒོམ་རེད། ད་ལྟ་ནི་པའི་སྣེ་ཁ་པའི་གནད་འགག་ཚོ་ཆེ་ས་དེ་ལས་སྒོམ་པ་ཡིན་ཙང་འདི་ཟབ་པ་རེད། སྐྱེ་མཆེད་རགས་པ་ལྷར་བསྒོམས་པའི་ལུས་དཀྱིལ་ལས་བདེ་མཆོག་སོགས་ཀྱི་སྐབས་རྩ་ཁམས་ཕྲ་མོ་རྣམས་ལྷར་བསྐྱེད་པའི་ལུས་དཀྱིལ་ཟབ་པ་རེད། རྩ་ཁམས། འོ་ཡ། གསང་འདུས་ལས་བྱས་ནས་བདེ་མཆོག་གི་ལུས་དཀྱིལ་དེ་ཟབ། བདེ་མཆོག་གི་ལུས་དཀྱིལ་ལས་ཀྱང་འདི་ཟབ་པ་ཡིན། ཕྲ་མོ་ལྷན་ཅིག་ལ་ཁྱད་པར་འཕགས་ཤིང་། གཞན་ཡང་རང་གི་ལུས་ཐོག་མར་ཆགས་པའི་ཚེ་སྐུ་གསུང་ཐུགས་ཀྱི་རྩ་གསུམ་དང་། འོ་ཡ། རང་གི་ལུས་ཐོག་མར་ཆགས་པའི་སྐུ་གསུང་ཐུགས་ཀྱི་རྩ་གསུམ་ཡོད་རེད། སྐུ་གསུང་ཐུགས་ཀྱི་རྩ་གསུམ་ཟེར་སྐབས་སུ་རོལ་མོ་རྐྱང་མ་དབུ་མ་གསུམ་པོ་དེར་ཟེར། རོལ་མོ། ཁ་དང་། རོལ་མོ། རྐྱང་མ་དཀར་པོ་རེད། སྐུ་ཡི་རྩ་རེད། རོལ་མོ་དམར་པོ་རེད། གསུང་གི་རྩ་རེད། དབུ་མ་ཐུགས་ཀྱི་རྩ་ཡིན་ཟེར་བ་དེ་ལྟར་གསུངས་དང་། དེ་ལས་རིམ་གྱིས་སྙིང་གའི་རྩ་འདབ་བརྒྱད་ཆགས་པ་རེད། འོ་སྙིང་གའི་རྩ་འདབ་བརྒྱད། འོ་ཡ། རོལ་མོ་རྐྱང་མ་གསུམ་སྙིང་གའི་རྩ་འདབ་བརྒྱད། སྙིང་གའི་རྩ་བརྒྱད་རེད། སྙིང་གའི་རྩ་བརྒྱད་དང་སྙིང་གར་ཐོག་མར་ཆགས་པའི་རྩ་བརྒྱད་དང་། སྙིང་གའི་རྩ་འདབ་བརྒྱད་ནི་ལས་མི་སོང་བ་ཡོད་རེད། ག་རེ་ཟེར་ན་སྙིང་གར་ཐོག་མར་ཆགས་པའི་རྩ་བརྒྱད་པོ་གང་རུང་ཡིན་ན། སྙིང་གའི་རྩ་འདབ་བརྒྱད་པོ་གང་རུང་ཡིན་པས་ཁྱབ་ཀྱི་ཡོད་མ་རེད། འོ་མུ་བཞི་ཡོད་རེད། སྙིང་གའི་རྩ་འདབ་བརྒྱད་པོ་གང་རུང་ཡིན་ན། ཡང་ག་ད་སྙིང་གར་ཐོག་མར་ཆགས་པའི་རྩ་འདབ་བརྒྱད་པོ་གང་རུང་ཡིན་པས་ཁྱབ་ཀྱི་ཡོད་མ་རེད། ག་རེ་ཟེར་ན་སྙིང་གར་ཐོག་མར་ཆགས་པའི་རྩ་བརྒྱད་ག་རེ་ཟེར་ན་དབུ་མ། དབུ་མ་བྱས། རྐྱང་མ་རོལ་མོ་གསུམ་བྱས། དེ་སྒང་ལ་རྩ་བདུད་བྲལ་མ་གསུམ་བྱས་བཞག་བཞི་རེད། དེ་སྒང་ལ་ཕྱོགས་བཞི་གི་རྩ་འདབ་བཞི་དེ་བཞག་སྟེ། བརྒྱད་ཡོད། སྙིང་གར་ཐོག་མར་ཆགས་པའི་རྩ་འདབ་བརྒྱད་ཡོད། ཨ་ཡ། སྙིང་གའི་རྩ་འདབ་བརྒྱད་ཟེར་ནས་ཕྱོགས་བཞི་གི་རྩ་འདབ་བརྒྱད་རེད་བ། བརྒྱད་མཚམས་ཀྱི་རྩ་འདབ་བཞི། མར་ཕྱོགས་བཞིའི་རྩ་འདབ་བཞི། མཚམས་ཀྱི་རྩ་འདབ་བཞི་བརྒྱད་དུ་བཞག་པ་རེད་བ། བྱས་ཙང་སྙིང་ག་ཡིན་ཟེར་ན་ཕྱོགས་བཞིའི་རྩ་འདབ་བཞི་པོ་དེ་སྙིང་གར་ཐོག་མར་ཆགས་པའི་རྩ་འདབ་བཞི་པོ་གང་རུང་ཡིན། ག་ཚོད། སྙིང་གའི་རྩ་འདབ་བཞི་པོ་གང་རུང་སྙིང་ག་ཡིན་ཟེར། སྙིང་གའི་རྩ་འདབ་སྙིང་གར་ཐོག་མར་ཆགས་པའི་རྩ་འདབ་རྩ་བརྒྱད་པོ་གང་རུང་ཡིན་ལ། རྩ་འདབ་བརྒྱད་པོ་མ་ཡིན་པ་དབུ་མ་རོལ་མོ་རྐྱང་མ་གསུམ་པོ་དེ་བདུད་བྲལ་མ་དེ་བཞི་དུ་བཞག་ཆོག་དེ་རྩ་འདབ་མ་རག་རྩ་ཡས་ཤིག་བཙུགས་ཡོད་རེད་བ། དེ་རེད། སྙིང་ག་ག་ཚོད་བར་ད། རྩ་འདབ་བརྒྱད་པོ་གང་རུང་ཡིན་ལ་སྙིང་གར་ཐོག་མར་ཆགས་པའི་རྩ་འདབ་རྩ་བརྒྱད་པོ་གང་རུང་མ་ཡིན་པ་མཚམས་བཞི་གི་རྩ། མཚམས་དེ་ལས་བཞི་ནས་དེ་མཚམས་བཞི་གི་རྩ་གཅིག་དགོས་རེད། མཚམས་སྙིང་གའི་རྩ་འདབ་བཞི་ལས་མཚམས་བཞི་ཡོད་རེད། བརྒྱད་ཡོད་རེད་བ། དབུ་མ་རོལ་མོ་རྐྱང་མ་གསུམ་དུ་ཐོག་མར་ཆགས། དེ་ལས་དེ་ནས་ཤར་གྱི་ཚོགས་འཁོར་མ། ལྷོ་ཡི་འདོད་མ། ནུབ་ཀྱི་ཆེན་མོ། བྱང་དུ་གཏུམ་མོ་གཅིག་ཡོད་རེད། དེ་འདི་ག་ཐོག་མར་ཆགས་པའི་རྩ་འདབ་བརྒྱད་རེད་དང་དབུ་མ། རོལ་མོ་རྐྱང་མ་གསུམ་གྱི་དེ་སྒང་ལ་རྩ་བདུད་བྲལ་མ་ཟེར་དབུ་མ་ལས་མཉམ་དུ་གཅིག་ཡོད་རེད། དེ་གསུངས་སོ། རྩ་བཞི་དུ་ཆགས་པའི་སོ་སྐོར་བཞི་སྐོར་བཞི། རྩ་བདུད་བྲལ་མ་ཟེར་དབུ་མ་ལས་འཇགས་ནས་ཡོད་རེད། རོལ་མོ་རྐྱང་མ་ཟེར་ཡོད་འདྲ། འོ་དེ་དེ་བཞི་དེ་ཡས་སུ་ཡ་བཞི་འདུག་བ། དེ་ནི་ཕྱོགས་བཞིའི་རྩ་འདབ་བཞི་འདུག་བ་བརྒྱད་རེད། དེ་སྙིང་གར་ཐོག་མར་ཆགས་པའི་རྩ་བརྒྱད་རེད། ད་སྙིང་གའི་རྩ་འདབ་བརྒྱད་ཟེར་མཁན་དེ་ག་རེ་ཟེར་ན། ཕྱོགས་བཞི་གི་རྩ་འདབ་བཞི་མཚམས་བཞི། རྩ་འདབ་བཞི། འོ་དེ་ད་དེ་ཧ་གོ་ཧ་གོ་ད་དེ་མ་བརྗེད། འདི་འདྲ་བཤད་བཞག་ན་འགྲིག་གི་རེད་བ། ད་དེ་དེ་གོ་བ་ཡོད་ནི་ཡོད། དེ་ལས་གྱེས་པའི་རྩ་24་རེད། སྙིང་གའི་རྩ་འདབ་བརྒྱད་དེ་ལས། རེད་བ། བརྒྱད་དེ་ལས་དེ་ནི། གསུམ་གསུམ་བྱས་ན། གསུམ་གསུམ་བྱས་ན། གསུམ་གསུམ་སྐུ་ཡི་རྩ། སྐུ་ཡི་རྩ་ཐུགས་ཀྱི་རྩ་གསུང་གི་རྩ། སྐུ་གསུང་ཐུགས་ཀྱི་རྩ་གསུམ་གསུམ་གསུམ་བྱས། སྐུ་འདི་ག་ཚོད་སྐུ་གསུང་ཐུགས་ག་རེ་ཟེར་ན། ཁྲག་འབབ་པ་དེ་གཙོ་བོ་ཁྲག་གཙོ་བོ་འབབ་པ་དེ་ལ་གསུང་གི་རྩ། ཁ་བ་གཙོ་བོ་འབབ་པ་དེ་ལ་སྐུ་ཡི་རྩ། རླུང་གཙོ་བོར་འབབ་པ་དེ་ལ་ཐུགས་ཀྱི་རྩ་ཟེར། དེ་གང་བྱེད། བྱང་སེམས་དཀར་པོ་དམར་པོ་རླུང་གསུམ་འབབ། གང་ག་ན་བྱང་སེམས་དཀར་པོ་དམར་པོ་རླུང་གསུམ་གང་ག་ན་ཡོད་རེད། གང་ན་ཡོད་རེད་ཡོད་རེད། དེ་གཙོ་ཆེ་གཙོ་ཆེ་ཆེ། བྱང་སེམས་དཀར་པོ་གཙོ་བོ་འབབ་པ་དེ་ལ་སྐུ་ཡི་རྩ། བྱང་སེམས་དམར་པོ་གཙོ་བོ་འབབ་པ་དེ་ལ་གསུང་གི་རྩ། རླུང་གཙོ་བོ་འབབ་པ་དེ་ལ་ཐུགས་ཀྱི་རྩ། བ་ད་དེ་རྗེས་དེ་ལ་སྐུ་གསུང་ཐུགས་ཀྱི་རྩ་གསུམ་གསུམ་ཟེར་རྗེས་གསུམ་24་ཡོད་རེད། ལུས་ལས་པ་ཆ་ནས་ཡོད་རེད། ཅེས་སོགས་དེ་དེ་ལ་ཆ་ག་ལོག་ཟེར་ཙམ་དུ་ཨ་མོ་དེ་གང་ག་དབུ་མར་ཟེར་བ་དེ། ར་དབུ་པ་ཚོ་དེ་ཚོ་བཏང་ཡོད་མ་ཁུ་དེ་དབུ་མ་བྱས་ཙང་དབུ་རྩ་དབུ་མ་ལས་དེ་ནས་དབུ་པ་བཏང་བྱས་རྗེས་རེད་བ། དེ་ལས་དེ་གཉིས་གཉིས་རེ་གཉིས་རེ་གཉིས་རེ་བྱས་ཏེ་གནས་པ་བྱས་ཏེ་ལུས་ཀྱི་པ་ཆ་རེད་བ་ར་བ། ད་དེ་ཙང་ཆ་ག་ལོག་ཡོད་ཙང་གཙོ་བོ་དབུ་མ་ནང་ལ་དགོངས་ཡིན་ཙང་དེ་དེ་ན་དེ་བྱིན་གྱིས་བརླབས་ཏེ་ད་ད་གཞན་མི་ཐམས་ཅད་བྱིན་གྱིས་བརླབས་ར་བ། དཔེར་ན་གཟུགས་རིལ་རིལ་ཁ་ཐག་ལ་བྱིན་གྱིས་བརླབས་པ་ལ་ཡིན་དེ་གནད་འགག་དེ་དགོས་བྱེད་ཀྱི་ཡོད་རེད་ཟེར། དེ་བྱས། འོ་ཡ། དེ་ཡང་དེ་ནི་བྱེད། དེ་ཡང་ག་ཚོད་རེད་ཟེར་ད་འདི་རེད་བ། ག་ཚོད་རེད། དེ་རེ་རེ་ལས་སྐུ་གསུང་ཐུགས་ཀྱི་རྩ་རེ་རེ་བྱས་པས། བྱས་པ། དེ་ནི་དང་། དེ་རེ་སྐུ་གསུང་ཐུགས་ཀྱི་རྩ་གསུམ་སྙིང་ག་ལས་བཞི་པའི་བཞི་དེ་རེ་རེ་ལས་སྐུ་གསུང་ཐུགས་ཀྱི་རྩ་བཞི་རྩ་གསུམ་རེ་བྱས་པས། 24་རེད་གི་རེད་བ། འོ་དེ་རེད། 24་ལ་ཡང་སྐུ་གསུང་ཐུགས་གསུམ་རེ་ཅན་བདུན་ཚན་བདུན་རེད་གི་རེད་བ། དེ་དེ་བདུན་ཚན་བདུན་ནི་དེ་ལས་རེ་རེ་བདུན་ཚན་བདུན་ནི་ཡོད་རེད་བ། དེ་རྩ་བདུན་ཚན་བདུན་ནི། རྩ་དོན་ཚན་དོན་སྣོད་དེ་ལས་དེ་ནས་སྟོང་ཕྲག་རེ་རེ་བྱས་ན། རྩ་དོན་ཚན་དོན་སྣོད་དོན་ཚན་དོན་སྣོད་སྟོང་ཕྲག་དོན་ཚན་དོན་སྣོད་ག་ཚོད་རེད་གི་རེད་བ། ད་རེད་ད་འདི་ནི་དོན་ཚན་སྟོང་ཕྲག་དོན་ཚན་དག་ནི་ཚོགས་རྣམས་ཀྱིས། སྒྲུབ་པ་པོ་ཡི་བར་ཆད་སྐད་ཅིག་ཞི་ཞེས་ཟེར་གི་རེད། ཕར་ཕྱིན་ན་དེ་ནི་སྟོང་ཕྲག་དོན་ཚན་དོན་སྣོད་ཡོད་རེད། དེ་ནང་བཞིན་ཡོད་པ་ནང་བཞིན་མཁའ་འགྲོ་མ་དེ་ལ་དེ་ག་ཡོད་རེད། ཨ་ཡ། ཕྱིའི་མཁའ་འགྲོ་མ་ལ་དེ་ག་ཡོད་རེད། དེ་ནས་སམ། 72000 ཡོད་རེད་རེད་བ། དེ་72000 ཡོད་རེད། རྩ་72000། འོ་དེ་བྱས་པས་མཐར་གཏུགས་པའི་ཚེ་ཡང་ཟེར། ཕར་བྱེད་དུས་སྙིང་ག་རྩ་ལས་བྱེད་དགོས་ན་ཕར་ཚུར་བསྡུ་དུས་ན་སྙིང་ག་རྩ་ལས་ཚུར་བསྡུ་དགོས་ཡོད་རེད། སྟོང་ཕྲག་རེ་རེ་སྟོང་ཕྲག་རེ་རེ་རང་གི་ཇི་བཞིན་སྐུ་གསུང་ཐུགས་ཀྱི་རྩ་རེ་འདུ་ཞིང་ཟེར། སྟོང་ཕྲག་དོན་བཞི་དེ་ག་རེ་ལ་བྱས་སྐུ་ཡི་གསུང་དེ་འདི་ཕར་འདུ་དགོས་རེད་བ། བྱས་ན་དེ་འདུ་བ་ཡིན་ན་དེ་གང་ག་སྐུ་གསུང་ཐུགས་ལ་ཚུར་འདུས། དེ་ཡང་དེ་ནས་རྩ་21 ལ་ཚུར་འདུས། ཚུར་འདུས་ན་དེ་ཡང་བརྒྱད་ལ་ཚུར་འདུས། དེ་ཡང་རོ་རྐྱང་དབུ་མ་ཚང་ལ་འདུས་པ་རེད་ཟེར། རོ་རྐྱང་དབུ་མ་ནི་ཡང་ཀྱང་གཙོ་བོ་དབུ་མ་རེད། དབུ་མར་འདུས། རྩ་དབུ་མ་ལས་ལྷག་པ་དེ་ནི་གང་ག་རེད། ཇི་བཞིན་དུ་དབུ་མ་ར་དཔེ་མི་ཚད། ད་དེ་ཡིན་ན་དབུ་མ་ལ་བྱིན་གྱིས་བརླབས་ནི་དེ་རྩ་ཐམས་ཅད་ལ་བྱིན་གྱིས་བརླབས། དབུ་མ་ནང་ལོགས་ལ་དགོངས་པ་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བཀའ་ཐང་མ་གཏོགས་ཡོད་མ་རེད། ལུས་ཤེས་དབུ་མ་ནང་ལོགས་ལ་དགོངས་ཡ་ད་དེ་ཟབ་པ་རེད། རྩ་དེ་སྟོང་ཕྲག་དེ་ཚོ་ད་ནི་ཐམས་ཅད་པ་བྱིན་གྱིས་བརླབས་ཐུབ་ཡོད་རེད། དཔེར་ན་ཆུ་ཀ་ལ་ཡོད་ས་ཨ་མ་དུ་ལས་མི་སྨན་ལྗོངས་ཀྱི་ལྟ་གི་ནི། འདི་ག་ཚོད་རེད། ད་ཅན་དང་པོ་གང་ག་ལ་ཀ་ལ་སྟོང་ཕྲག་མང་པོ་ཡོད་ན་གང་ག་ལ་ལྟ་བུར་ཁུ་ཆེ་བར་བ། ད་ཅི་ལས་ལྟ་ནི་ཕ་གིར་ལྟ་ནི་ནི་གང་ག་ལ་བྱེད་དགོས་མ་རེད། དེ་ནང་ཡིན་ཙང་དབུ་མ་ཡོད་ས་དེར་དགོངས་བཞག་ནི་འདི་ཚོའི་ཟབ་ཐང་དེ་རེད། བྱས་ཙང་དེ་གང་ག་ཇི་བཞིན་དེ་ཡིན། དབུ་མར་འདུ་ལ། དབུ་མ་ཡང་། དབུ་མ་དེ་ལ་ཡང་སྤྱི་བོ་ལས་དབུ་མ་ཡོད་རེད། འདི་བང་ཆེན་དབུ་མ་བང་ཆེན་ཡོད་ར་ཡོད་ས་དབུ་མ་ལས་ཡོད་ཚུལ་དེ། དེ་ཡང་དབུ་མ་དེ་སྙིང་ཁའི་དབུ་མ་དེ་གཙོ་ཆེ་གི་རེད། སྙིང་ཁའི་དབུ་མ་ཡོད་ས་དེ། རེད་བ། བ་དེ། སྙིང་ཁའི་དབུ་མ་དེ་གཙོ་ཆེ་གི་རེད། ད་སྙིང་ཁ་སྒོམ་དགོས་ཡ་དེ་རེད། གང་ག་སྙིང་ཁ་ལ་སྒོམ་དགོས་ཡ། ག་རེ་རེད་ཟེར་སྙིང་ཁ་ཐོག་མ་ཆགས་ཚར་དེ་ད་དབུ་མ་ཆགས་ཚར་དང་སྙིང་ཁ་ལ་ཆགས་དགོས། མཐར་དེ་ནས་ཕར་ཕྱི་ངོས་དེ་དང་སྙིང་ཁ་ལ་འདུག་དེ་ཕྱི་དགོས། ཡ་ཆགས་ཏེ་སྤུ་གུ་ཆགས་ཏེ་མི་སྐྱེས་དེ་ནང་སྙིང་ཁ་ག་ས་རྩ་འདི་དེ་ལས་ཆགས་ནས་དེ་ནས་གང་ཟག་རེད་དགོས། མ་འོངས་པ་ན་དེ་སངས་རྒྱས་ན་སྙིང་ཁ་ལ་འོད་གསལ་སྐྱེས་ནས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས། བ་དང་དེ་དང་དེ་ཡིན་ཙང་སྙིང་ཁ་ལ་འཇུག་དགོས་ཡ་དེ་ཡིན། དེ་རེད་སོང་ང་། སྙིང་ཁ་དབུས་ཀྱི་དབུ་མ་གཙོ་བོ་ཡིན་ཏེ། དེ་ཡི་ནང་དུ་རླུང་སེམས་མ་ལུས་པ་འདུས་པ་ལས་བདེན་པ་གཉིས་ཀྱི་རྫོགས་རིམ་གྱི་རྟེན་བྱེད་པས། སྙིང་ཁ་རྩ། རླུང་ཐམས་ཅད་དབུ་མ་ནང་ལ་ཐིམ་པ་ལས་སྤྱི་བོ་ལ་ཐིམ་ཡ་ཡོད་རེད། ལྟེ་བ་ཁ་ཐུག་ལ་ཐིམ་ཡ་ཡོད་རེད། དེ་བཏང་གི་འདུག་པ་མ་རེད། དབུ་མ་སྙིང་ཁའི་དབུ་མ་ལ་ཐིམ་དགོས། སྙིང་ཁའི་དབུ་མ་ལ་རྫོགས་པར་ཐིམ་ཡོང་དུས་དེ་ནི་ཀ་ད་འོད་གསལ་དུ་ཆགས། འོད་གསལ་དེ་བདེན་པ་ནི་དོན་དམ་བདེན་པ་རེད། འོད་གསལ་དེ་རིམ་པ་བཞིན་པ་དོན་གྱི་འོད་གསལ། དེ་ཡང་གཞན་བརྗོད་ལུང་དེ་ནི་རྫོགས་རིམ་རེད། དེ་སྐྱེ་བའི་རྟེན་བྱེད་ཀྱི་རེད། བདེ་མཆོག་གི་སྐབས་སུ་དབང་པོ་དགུ་བརྒྱད་དང་གནས་24རྩ་སོགས་ལྷར་བསྒོམས་པ་ལས་རེད་བ། དབང་པོ་བརྒྱད་མིག་གི་སྒོར་ནང་ལྷོང་ཡོད་སྒོར་དེ་ཚོ་ཡོད་རིགས་ཀྱི་རྩ་གང་དེ་ནས་སྒོམ་གྱི་ཡོད་རེད་བ། རྩ་དང་པི་ལིང་ར་བ་དེ་བསྒོམས་པ་ལས་ད་ལྟ་འདི་ཡི་དེ་ཡི་ནང་དུ་རླུང་སེམས་མ་ག་ས་རླུང་དེ་དག་འདུས་ནས་རིམ་གྱིས་སྙིང་གའི་དབུ་མར་འཇུག་པའི་སྨིན་བྱེད་དུ་འགྱུར་ལ་ཟེར་གྱི་རེད། འདི་ནི་དང་པོ་ནས་ནི་རེད་བ། དང་པོ་ནས་ནི་སྙིང་ག་སྒོམ་ཡིན་ཙང་ཟབ་པ་རེད་ཟེར། དང་པོ་ནས་སྙིང་ག་བས་སྒོམ་ཡིན་ན་བསྡུས་ནས་བསྒོམ་པ་ཡང་རྩ་གནས་དེ་དག་ཏུ་རྒྱུ་བའི་རླུང་མ་ལུས་པ་སྙིང་གར་མི་ཤིགས་པའི་ཐིག་ལེ་ལ་ཐིམ་པ་ལས་འོད་གསལ་རེད། ད་སྙིང་ག་ལྟ་བུ་སྒོམ་ཡིན་ན་རླུང་རྩ་ནི་སྟོང་ཕྲག་དེ་རྩ་བཞི་ན་རླུང་རྒྱུ་ཡ་དེ་གང་ག་སྙིང་ག་ལ་བསྡུ་ཐུབ་ཀྱི་ཡོད་རེད། བྱིན་གྱིས་བརླབས། མ་འོངས་པ་ན་དེ་བསྡུ་བ་དེ་བསྡུས་པ་ལ་བརྟེན་ནས་དེ་ནི་འོད་གསལ་ཆགས་ཀྱི་ཡོད་རེད། དེ་ཆགས་ཀྱི་ཡིན་ཙང་། ཆགས་ཡིན་ཙང་ལྷན་ཅིག་བྱེད་པ་དེ་རྒྱུན་མི་ཆད་དུ་འགྱུར་བ་ཡིན་ཙང་། ག་ཚོད་པར་ད་ལྟ་སྙིང་གའི་སྒོམ་ཡ་དེ་མཆོག་ཏུ་གྱུར་པ་རེད། བདེ་མཆོག་ལས་ཡིན་ན་ད་ལྟ་འདི་ཟབ་པ་རེད་ཅེས་གསུངས་པ་རེད། རྩ་ཁམས་ལྷར་བཅས་པ་དེ་དག་ལ་ཡེ་ཤེས་པ་བཅུག་ནས་ཡང་ཡང་བྱིན་གྱིས་བརླབས་པར་བསྒོམས་པས། འོ་ད་དེ་ཡུལ་24ནང་བཞུགས་པའི་དཔའ་བོ་དཔའ་མོ་རྣམས་མངོན་ཤེས་དང་ལྡན་པས། ཁོ་རང་མངོན་ཤེས་ཡོད་ར་བས། དེ་ནི་རང་ཉིད་རྣལ་འབྱོར་ཁྱད་པར་ཅན་དང་ལྡན་པར་ཤེས་ཏེ། ཡིད་ལྟར་མགྱོགས་པའི་ཤུགས་ཀྱིས་དེ་ནི་མྱུར་དུ་བྱོན་ནས། ད་ང་རང་ཚོ་ལུས་ཤེས་སྒོམ་དགོས་ཏེ། ད་འདིར་རྣལ་འབྱོར་པ་མཆོག་ཏུ་གྱུར་པ་ཞིག་རེད། ཡག་པོ་ཡོང་ཡོད། ད་ཐང་ཁོ་འདི་ཁོ་ཅུང་ཡོང་ནས་དུས་ཕྱིན་ཅི་ལ་ཡོང་གི་རེད། ཡུལ་24ནང་བཞུགས་པའི་རྣལ་འབྱོར་མ་དེ། སྒྲུབ་པ་པོ་རང་གི་རྩ་ཁམས་རྣམས་བྱིན་གྱིས་བརླབས་པར་འབྱུང་ལ། དེ་ལ་བརྟེན་ནས་དབང་པོའི་སྒོ་ནས་རླུང་ནང་དུ་ཐོག་མར་ལྡོག་ཅིང་། ད་དེ་དབང་པོའི་སྒོ་ནས་རླུང་དེ་ཡར་བསྡུས་ཡོང་གི་རེད། བསྡུས་ཡོང་གི་རེད། ལྡོག་སྟེ་རིམ་གྱིས་འདུས་པའི་ཚེ། རེད་བ། ད་ལྡོག་སྟེ་ལ་འཇུག་ངོ་དེ། སྔགས་ཀྱི། ཞིང་སྔགས་རེད་བ། སྔགས་ཞིང་ལྷན་སྐྱེས་ཀྱི་རྣལ་འབྱོར་མ་སོ། ཡང་སྔགས་སྐྱེས་ཀྱི་རྣལ་འབྱོར་མ། ཞིང་སྐྱེས་ཀྱི་རྣལ་འབྱོར། ལྷན་སྐྱེས་ཀྱི་རྣལ་འབྱོར་མ་རྣམས་དང་། འདུ་བ་ནི་ནས་ད། རྩ་དབུ་མ་ཞེས་ནས་ཐིམ་སོང་ཞེས་ནས་ཐིམ་ཡིན་པའི་དབང་ རིམ་པ་རྒྱུད་ལ་སྐྱེས་ཡོང་དུས། ལྷན་སྐྱེས་དང་རྣལ་འབྱོར་མ་དང་སྔགས་སྐྱེས་དེ་ཚོ་དེ་ནི་ག་ད་ཁོ་ནར་བརྟེན་ནས་དེ་ནང་ལྷན་དུ་རྒྱུད་ལ་སྐྱེས་ཐུབ་ཀྱི་རེད་ཟེར་བ་རེད། ཟླ་བ་གནས་ནས་རང་གི་གྲོགས་མཛད་པའི་ཕྱག་རྒྱ་སོ་སོ་དུ་སོང་བ་ལ་བརྟེན་ནས་ལྷན་སྐྱེས་ཀྱི་བདེ་བ་དགའ་བརྟན་འབར་བར་གྱུར་ཏེ་ནད་དང་མཆོག་གི་དངོས་གྲུབ་དཀའ་ཚེགས་མེད་པར་ཐོབ་པ་ནི་ལམ་འདི་ཡི་ཁྱད་ཆོས་ཆེན་པོ་དེ་ཡིན་ཟེར་བ་དེ། ལམ་འདིའི་ཁྱད་ཆོས་ཆེན་པོ་དེ་རེད། སྙིང་ག་ལུས་དཀྱིལ་བསྒོམ་པ་ལ་བརྟེན་ནས་སྙིང་གའི་རྩ་རླུང་ཐམས་ཅད་ཡར་འདུས། རླུང་ཐམས་ཅད་དེ་ཚོ་དབུ་མ་ནང་ཞུགས། དབུ་མ་ནང་ཞུགས་པ་དེ་ཡང་དབུ་མ་གི་སྙིང་ག་ལ་ཞུགས། སྙིང་ག་ལ་ཞུགས་པ་ལ་བརྟེན་ནས་དེ་ནི་སྙིང་གར་ཐིམ། ཐིམ་པ་ལ་བརྟེན་ནས་འོད་གསལ་ཟེར་གྱི་སྐྱེས། འོད་གསལ་དེ་སྐྱེས་པ་ལ་བརྟེན་ནས་དེ་ནི་འོད་གསལ་དོན་རིམ་པ་བཞིན་པ་དོན་གྱི་འོད་གསལ་ཟེར་གྱི་དེ། དཔེ་ཡི་འོད་གསལ་ཟེར་གྱི་སྐྱེས། དཔེ་ཡི་འོད་གསལ་སྐྱེས་ཡོང་དུས་དེ་ནི་ལྷན་སྐྱེས་སྔགས་སྐྱེས་དེ་ཚོ་གི་གྲོགས་བྱས་ནས་རྣལ་འབྱོར་པ་ལ་ལམ་གོ་ལ་བསྒོམ་པ་ལ་གྲོགས་མཛད་ནས་དེ་ནི་ལྷན་སྐྱེས་ཀྱི་བདེ་སྟོང་ཁྱད་པར་ཅན་སྐྱེས་ནས་དེ་ནི་དུས་ངེས་པ་ཉིད་དུ་སངས་རྒྱས་ཀྱི་དགོས་པ་དེ་ཡོད་རེད། བ་དེ་རྣལ་འབྱོར་མ་འདི་ལ་ཡོད་རེད། དེ་ཡང་རྡོ་རྗེ་རྩ་རྒྱུད་ལས། འཛམ་གླིང་དཔལ་རི་ལ་སོགས་ཡུལ་འདི་དག་གི་བུ་མོ་གང་། འཛམ་གླིང་དཔལ་རི་ལ་སོགས་པ་བརྗོད་པའི་ཟེར་བ་གསུངས་རེད། ནས་དཔའ་བོ་དཔའ་མོ་དེ་ཚོ་གི་ཟེར་ཡུལ་གྱི་བུ་མོ་གང་ཟེར་དེ་རེད། འཛམ་གླིང་དྷ་ར། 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 པཱ་ལི་སོགས་ཟེར་བ་པཱ་ལི་ར་ཟེར་དེ་རེད། ཡུལ་དེ་རྣམས་ཀྱི་བུ་མོ་གང་། དཔའ་བོ་གཉིས་མེད་རྣལ་འབྱོར་ལ། དེ་མཁན། དེ་མཁན་འདོད་པའི་གཟུགས་ཅན་དེ། ཡིད་ཀྱི་ཤུགས་ཀྱིས་འཇུག་པ་ཡིན། དེ་ད་ཡིད་ཀྱི་ཤུགས་ཀྱིས་འཇུག་ཡོང་བ་རེད། འཇུག་སྒོ་བྱས་ནས་ཕེབས་ཡོང་བ་རེད། ཞེས་གསུངས། རྒྱུ་མཚན་དེ་ཡི་ཕྱིར་མཆོག་སྒྲུབ་པའི་ཡན་ལག་ཕྱི་ཡི་མཁའ་སྤྱོད་རིག་འཛིན། རིག་པ་འཛིན་པའི་རྟེན་སྒྲུབ་པ་ལ་ཡང་ལུས་དཀྱིལ་འདི་ནན་ཏན་བསྒོམ་པ་གཙོ་བོ་ཡིན་པར་ཤེས་པར་བྱའོ། ལ་ཕྱི་ནང་གི་མཁའ་སྤྱོད་གཙོ་བོ་སྒྲུབ་པ་ལ་དེ་ནི་ལུས་དཀྱིལ་བསྒོམ་པ་ཟབ་པ་མ་ཟད་ཕྱི་ཡི་མཁའ་སྤྱོད་སྒྲུབ་པ་ལ་ཡང་ལུས་དཀྱིལ་བསྒོམ་པ་ཟབ་པ་ཡིན། ལུས་དཀྱིལ་བསྒོམ་པ་ལ་དེ་བྱས། འདི་བཟོ་ར་དེ། ག་ད། ལུས་ནང་དྲོད་གསུམ་སོགས་ལ་ཡོད་ཁོ་ལམ་གྱི་གནད་ཐམས་ཅད་མཁའ་སྤྱོད་མའི་ལམ་འདིར་རྫོགས་པར་འདུ་ཚུལ་ཡང་སྐུ་གསུམ་ལམ་ཁྱེར་དང་། དེ་ནི་བདེ་མཆོག་ལས་ལུས་ནང་དྲོད་གསུམ་ཡོད་རེད་བ། དེའི་མན་ངག་ཐམས་ཅད་དེ་ནི་རྣལ་འབྱོར་མ་ལས་འདུ་བ་རེད། འདུ་ཡག་ག་རེ་ཟེར་ན་སྐུ་གསུམ་ལམ་ཁྱེར་ཡོད་རེད། ལུས་དཀྱིལ་བསྒོམ་པ་ཡོད་རེད། དེ་ནི་དབེན་པའི་སྐད་ཆ་དེ་ཚོ་ཡོད་ཡིན་ཙང་བདེ་མཆོག་གི་ལམ་ཐམས་ཅད་གནད་འདི་ལས་ཚང་བ་རེད་ཟེར། རྒྱུ་མཚན་དེ་ལྟར་མང་དུ་སྨྲས་ནས་སྒྲུབ་པར་མི་བྱ་སྟེ། རྗེ་བདག་ཉིད་ཆེན་པོས་རྣམ་བཤད་འདོད་འཇོར་ལུས་དཀྱིལ་སྒོམ་ཚུལ་གསུངས་པའི་མཇུག་ཏུ་ཁྱད་པར་དུ་ལུགས་འདི་ལྟར་བསྒོམ་པ་གཞན་ལས་སྔ་སྟེ། འདི་རྣམས་ཀྱང་བདེ་མཆོག་པའི་ཁྱད་ཆོས་སུ་ཤེས་པར་བྱ་ཡི། ཁྱད་ཆོས་ཅི་ཤེས་པར་འདོད་ནས་ལྟར་སྣང་གི་སྒྲུབ་བྱེད་ལ་ནན་ཏན་བྱེད་པར་མི་བྱའོ་ཞེས་གསུངས་ཤིང་། གསུམ་པ་ཤིན་ཏུ་མང་བའོ། གཉིས་པ་ཡེ་ཤེས་པ་བཅུག་སྟེ་ཕོ་ཉ་གསུམ་བསུ་བ་ནི། སྤྱན་དྲངས་པའི་ཕྱག་རྒྱ་ནི། རྡོ་རྗེ་སྐྱིལ་ཀྲུང་གིས་གཤེགས། རྐང་པ་གཡས་པའི་མཐེ་བོང་གིས་སྟེང་དུ་གཡོན་པའི་མཐེ་བོང་དེ་བཞིན་བྱ། མཛུབ་མོ་ནི་འདོད་པ་དང་། དམ་ཚིག་སེམས་དཔའ་སོ། དམ་ཚིག་སེམས་དཔའ་སོ། ད་ཡ་སྤྱན་པ་སོ་དེ་རེད། དེའི་ཐུགས་ཀ་ལ་དེ་ནས་བཾ་ཡིག་བཾ་ཡིག་སྒོམ་ཡ་དེ་ལ་ཡིད་པ་ས་ཡིད་སུ་བ་རེད་མོ། ཏིང་ངེ་འཛིན་སེམས་དཔའ། འོ་དེ་རེད། ད་དམ་ཚིག་སེམས་དཔའ་དེ་རེད། དམ་ཚིག་སེམས་དཔའ་ཡེ་ཤེས་པ་དེ་སྤྱན་དྲངས་ནས་དེ་ནས་ཡེ་ཤེས་པ་སྤྱན་དྲངས་ཡོད་རེད་བ། དམ་ཚིག་པ་དེ་རེད། འོ་དམ་ཚིག་པ་ཅན་ཡེ་ཤེས་པ་སྤྱན་དྲངས་ཡོད་ན་དེ་ནས་སྤྱན་དྲངས་ནས་དམ་ཚིག་པ་ལ་དེ་ནས་ཡེ་ཤེས་པ་སྤྱན་དྲངས་ནས་རང་གནས་སུ་ནུབ་བྱས་ཡོད་རེད། ད་དེ་ཞུ་ཡ་དེ་ལ་དེ་ནས་ཡེ་ཤེས་པ་ཞུ་ཡ་དེ་ཕར་བར་ཆད་མི་ཡོང་བ་དང་ནང་གི་བར་ཆད་ནང་གི་བྱིན་རླབས་ཕར་མི་ཤོར་བ་དང་ཕྱི་ཡི་བར་ཆད་ཚུར་མི་འགྲོ་བའི་དོན་དག་ལ་དེ་ནས་གོ་ཆ་དགོས། དཔེར་ན་རང་ང་རང་ཚོ་གོ་ཆ་དེ་དམག་འཛིང་དུས། མཚོན་ཚུར་མ་འཛིན་པ། མི་ཡི་མཚོན་ཚུར་མ་འཛིན་པ། དོན་དག་ལ་དེ་ནི་ཁྲབ་དང་རྨོག་གོན་ཡོད་རེད་བ། དེ་བ་ནང་བཞིན་གོ་ཆ་གོ་ཆ་ཟེར་འདི་རེད། གོ་ཆ་དེ་དམག་གི་ལ་གོན་ཡག་གི། ག་ད། དེ་ལ་ཁྲབ་དེ་ལ་གོ་ཆ་ཟེར་གི་ཡོད་རེད། དེ་དང་། དེ་གོ་ཆ་དགོས། གོ་ཆ་དགོས་ཡག་དེ་ཡོད་ན་ག་པར་དགོས་དགོས་རེད་ཟེར་ན་ཕྱིའི་རྣལ་འབྱོར་མ་དེ་ནང་ལོགས་ནུས་པ་རྣལ་འབྱོར་མ་དེ་ལ་དགོས་པ་མ་རེད། ཕྱི་ལོགས་རྣལ་འབྱོར་མ་ཡོད་རེད་བ། དེ་ལུས་དེ་ལས་གོ་ཆ་བཀོག་དགོས་རེད། འོ་ན་གོ་ཆ་བཀོག་ཡག་དེ་གོ་ཆ་བཀོག་ཡག་གོ་ཆ་ལྷ་དྲུག་ཡོད་རེད། དྲུག་འོ་ཡ། སྤྱིར་བཏང་གོ་ཆ་ལྷ་12་ཡོད་རེད། འོ་དེ་རེད། སྤྱིར་བཏང་གོ་ཆ་བཀོག་ཡག་དེ་ལ་སྔགས་དེ་བཀོག་སྔགས་དེ་ལྷ་ལ་བྱས་ནས་ལྷ་བཀོག་ཡག་ཅིག་བདེ་མཆོག་ལས་དེ་དྲག་རེད། བདེ་མཆོག་ལུས་དཀྱིལ་ལ། ད་ལྟ་སྐབས་སུ་དེ་པ་མདོར་བསྡུས་ནས་དེ་ནས་སྔགས་རྐང་པ་བཀོད་ནས་འདུག་ཡོད་རེད། ད་གོ་ཆ་བཀོག་ཡག་དེ། དེ་ལ་དེ་ནས་དགོས་པའི་གོ་ཆ་ལ་སྔགས་དང་ལྷ་རྣམས་ཐ་དད་མེད་པས་སྔགས་ཉིད་དགོས་པ་དང་ཟེར་བ། སྔགས་ཉིད་དགོས། སྔགས་རྐྱང་པ་དགོས་པ། ཡང་ན་སྔགས་རྣམས་ལས་དེ་ནི་སྐྱེས་པའི་ལྷ་དགོས་པ། ཚུལ་གཉིས་ཡོད་པ་ལས་འདི་ནི་སྔ་མ་ལྟར་རོ། སྔགས་ཉིད་དགོས། སྔགས་ནི་ཡོངས་ཀྱི་སྔགས་ཨོཾ་བཾ་ནས་ཕཊ་ཕཊ་བར་གྱི་ 16་སོང་། 16་དེ། ཨོཾ་པཱཿཧཱུྃ་ཡཾ་ཧྲཱིཿ་མོ་ཧྲཱིཿ་ཧྲཱིཿ་ཕཊ་ཕཊ་ཟེར་བ་དེ་རེད་བ། འོ་དེ་16་ཟེར་གི་རེད། གནས་གང་ལ་འགོད་པ་ནི་ས། ལྟེ་བ་ནས་ཡན་ལག་ཐམས་ཅད་ཀྱི་བར། སོ་སོར་ཕྱག་པ་གྱིས། ཕྱག་པ་ཕྱག་དང་པགས་པ་གཉིས་བར་འགོད་དགོས་ད། འགོད་ཡ་དེ་ང་ཚོ་དུག་ལོག་གང་ནང་གི་ཕྱག་གི་པགས་པ་ནས་དེ་བར་རུ་ལས། ང་ཚོ་ཕྱག་དང་པགས་པ་ཡོད་མ་རེད། དེ་ཚང་ཚང་དེ་ཤེས་དགོས་རེད། ད་བར་ཤེས་དགོས་དེ། འོ་དེ་ས་ནས་འགོད་དགོས་རེད་ཟེར་ད། ཡོད་ས་ཁ་ཐུག་དེ་ཡང་ཡོད། ཕྱག་པ་དང་ཡོད་ས་ཁ་ཐུག་དང་། དེ་ལས་ཧཱུྃ་གི་གདན་དེ་ལ་ཟླ་གདན་རེད། ཟླ་གདན་མེ་ལོང་གྱེན་དུ་སྣང་བ་ལྟ་བུ། ཧ་གོ་ར་ད། དཔེ་མེ་ལོང་གྱེན་དུ་སྣང་བ། ང་རང་ཚོ་འདི་འདྲ་ཞིག་བཀོད་མ་རེད་ད། དེ་ཟླ་གདན་ལ་འདི་འདྲ་ཞིག་འདི་བཞིན་འདི་ལས་འདི་ལས་འདི་བཀོད་བ་ཡོད་ཚུལ། ཟླ་གདན་གང་ག་ཡོད་ཡོད་འདི་འདྲ་ཞིག་པགས་པ་ལས་ཁ་ཁ་བ་དེ་འདྲ་ཞིག་རེད། ང་རང་ཚོ་སྙིང་ཁོག་ལ་ཞིག་འདི་འདྲ་དགོངས་དགོས་རེད་བ། ཨ་གོ་ས་དེ་ཅི་མ་རེད། ང་དེ་འདྲ་ཞིག་ཡ་མེ་ལོང་ཡིན་འདི་འདྲ་གང་ལ་སྣང་བ་རེད། དེའི་སྟེང་ལ་དེ་ནས་ཡི་གེ་ཧཱུྃ། ག་རེ་ཡིན་ནའི་ཡི་གེ་རང་རང་རེད། ཡི་གེ་དེ་བཀོད་དགོས། ཡི་གེ་ད་འདི་ནས་མ་ཤེས་ཡོང་རོགས་པ། ད་འདི་རེད། ཡི་གེ་གཉིས་རེ། ཤིན་ཏུ་དགོངས་ཏེ་ཡི་གེ་གཉིས་ཡོད་རེད། གཉིས་གཉིས་འདི་འདྲ་པ་ཁྲིད། ད་མེ་ལོང་ནང་ལ་ཡི་གེ་གཉིས་གཉིས་འདྲ་ས་བཞག་བཞག་རེད་ཟེར་ན་བྱས། རང་རང་གི་གནས་སུ་ཟེར་བ་དེ་དེ་དགོངས་དགོས། དགོངས་ཡག་དེ་ལ་ད། ག་ས། ཡི་གེ་གཉིས་ཁྱད་དུ་དགོངས། གཞན་ནི་གུ་ལ་ཟེར་ད། ཁ་ནི་གཅིག་གཅིག་ཡིས་གཅིག་དང་། ཁ་ལས་ཀ་ཡང་གཅིག་གིས་གཅིག་གིས་གཅིག་ཏག་ཏག་ཡོང་གི་རེད། འདི་ཀོ་ཁར་ཟེར་དུས་ཁ་ལས་ཀ་ཡང་ཡང་ནི་འདྲ་ཟེར་བཀག་བཞག་དགོས་རེད་བ། གཅིག་ལས་ཟླ་གདན་བཞག་དེ་གོང་ལ་དེ་ནི་ཀོ་ཁ་ལས་ཟེར་དུས་ཀོ་ཡ་དེ། རང་གི་གནས་ཡན་ལག་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཟེར་གི་རེད་བ། དེ་ནི་རང་གི་གནས་ཡན་ལག་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཟེར་ཏེ། ཨོཾ་པཱཿཧཱུྃ་ཡཾ་ཧྲཱིཿ་མོ་ཟེར་དེ་རེད་བ། དེ། ད་ཡན་ལག་ཐམས་ཅད་ནི་ཡན་ལག་ཐམས་ཅད་ཟེར་མཁན་དེ་དེ་རེད། ཉི་ཤུ། ལྭ་བ་པས་དཔྲལ་བ་བཀོད་ནས་ལུས་དབང་གི་རྡུལ་ཕྲ་རབ་ཐམས་ཅད་དེ་ཡི་རང་བཞིན་དུ་མོས་པས་གསུངས་པ་ལྟར་རམ། ཟེར། ཡན་ལག་ཐམས་ཅད་ཟེར་ནས་མགོ་དཔྲལ་བ་ལ་བཀོད་བཞག་ན་ཡན་ལག་ཐམས་ཅད་ཐུགས་རྗེ་དེ་དཔྲལ་བ་ཡིན་ན་ཡན་ལག་ཐམས་ཅད་བཀོད་པ་ཁུ་ཆོད་རེད། བ་དེའི་སྒོ་ནས་འགྲིག་གི་རེད། ཡང་ཡན་ལག་ཐམས་ཅད་ཡན་ལག་བརྒྱད། ཡན་ལག་བརྒྱད་ལ་བཀོད་ན་འགྲིག་གི་རེད། དེ་ཟེར་བ་རེད། ད་རང་བླ་མ་གོང་མས་བཞེད་པ་ལྟར་ཚིགས་ཆེན་བརྒྱད། ཚིགས་ཆེན་བརྒྱད་ཚང་དགོས་རེད་བ། དཔུང་པ་གཉིས། རེད་བ། འདི་དཔུང་པ་གཉིས། མཁྲིག་མ་གཉིས། ལག་པ་མཁྲིག་མ་གཉིས། ཨ་དེ་གཉིས་གཉིས་ཡོད་རེད་བ། གཉིས་གཉིས་བཞི་རེད་བ། ལག་པ་ལ་བཞི་རེད། རྐང་པ་ལ་བཞི་རེད། བརྒྱད་རེད་བ་དེ། ཡན་ལག་ཐམས་ཅད་ལ་བཀོད་ཡ་དེ། ཡན་ལག་ཐམས་ཅད་ཟེར་ཡ་དེ་ཡན་ལག་དེ་ལ་ཡན་ལག་བརྒྱད་ཡོད་རེད། ཡན་ལག་བརྒྱད་དེ་ལ་དཔུང་པ་གཉིས། མཁྲིག་མ་གཉིས། དཀྱིལ་འཁོར་གཉིས། རེད་བ། རྐང་པ་ལ་སྣང་དང་བསྒོམ་པར་བྱའོ་ཟེར་དེ་རེད། གཉིས་གཉིས་རེད། རྐང་པའི་གཉིས་སྣང་ས་ཟེར། དེ་ནི་ལག་པ་ལ་དཔུང་པ་དང་མཁྲིག་མ་གཉིས། རྐང་པ་ལ་དཀྱིལ་འཁོར་དང་དེ་ནི་རྐང་པ་ཁ་ད་རྐང་དེ་ད་དེར་འདོད་དོན་ཐོབ་ར་ཚུལ་ཡོད་ཟེར་བ་དེ། དཔུང་པ་ལ་དཔུང་པ་གཉིས་བྱས། ལག་པ་མཁྲིག་མ་ལག་པ་སྐད་ཐོག་ཁ་ཐུག་བྱས། དཔུང་པ་ལ་བྱས་དཔུང་ཆེན་བརྐྱང་བ་ནང་བཞིན་བྱས་པ། ཨོ་དེ་རེད། དེ་རེད། བའི་སྒོ་ནས་བསྒོམ་པར་བྱའོ། སྐབས་གང་དུ་དགོས་པ་ནི་དམ་ཚིག་པ་བསྡུ་ཞིང་ཡེ་ཤེས་པ་སྤྱན་དྲངས་པས་སྒོམ་དགོས་རེད། ད་ཡེ་ཤེས་པ་སྤྱན་དྲངས་ཐག་དམ་ཚིག་པ་བསྐྱེད་ཚར་ནས་སྒོམ་དགོས་རེད། དེ་རེད། ཡེ་ཤེས་པ་སྤྱན་མ་དྲངས་པའི་སྐབས་སུ་མཛད་པ་ནི་རྐྱེན་སེལ་རེད། ཡེ་ཤེས་པ་སྤྱན་མ་དྲངས་པ་ནི་གོ་ཆ་སྒོམ་ཡག་ཅིག་བ་བཤད་ཡོད་རེད། དེ་རྐྱེན་སེལ་ལ་བཤད་དགོས། ཡེ་ཤེས་པ་སྤྱན་དྲངས་ཚར་ནས་སྒོམ་ཡག་ཅིག་གཉིས་བཤད། ད་ང་རང་ཚོ་ད་ལྟ་ཡེ་ཤེས་པ་སྤྱན་དྲངས་པའི་ཚར་ནས་རེད་བ། ཡེ་ཤེས་པ་སྤྱན་དྲངས་པའི་འོག་འདིར་བཀོད་ཆོག་པ། མངོན་བརྗོད་ལས་གསུངས་པ་ལྟར། ལྷོ་བཤད་ཀྱི་མན་ངག་དང་། ཤིན་ཏུ་མན་ངག་དང་གཉིས། ཤིན་གཉིས་རོ། ལྷོ་བཤད་ཟེར་ན་ཤིན་གཉིས་པའི་ཞིང་བཙུགས་སོགས་དེ་ནི་ཤིན་གཉིས་ཡོད་སྦྱར་ནས་སྦྱར་དགོས་ཡོད་ན་དེ་ལ་ཟད་ཀ་སྦྱར་བ་ནང་བཞིན་ཡེ་ཤེས་པ་དང་དམ་ཚིག་པ་འདི་ཚོ་སྦྱར་ཡག་གི་ཡང་དག་ལས་གོ་ཆོད་ཁག་ཡིན་ཟེར། འདི་འོ་དེ་འདྲ་བཤད་ཀྱི་ཡོད་རེད། ལྷོ་བཤད་པ་བཤད་ཚུལ་བྱས་ན་དེ་རེད། ས་ཆ་བཤད་ཚུལ་བྱས་ན་དེ་རེད་ཟེར་བ་དེ་ཟུར་འདྲ་མི་རེད། ད་གོང་བཤད་ཤེས་ཚུལ་ཤིན་ནི་ལྕགས་རྩ་གིས་བསྡམས་པ་པས་དམ་ཚིག་པ་དང་ཡེ་ཤེས་པ་ནི་འབྲལ་མེད་དུ་འཆིང་བའི་དོན་གྱིས་འདིར་མཛད་པ་ཡིན་གསུངས་ལ། འདི་རྣམས་རང་རྡོ་རྗེ་ཕག་མོར་དངོས་སུ་མོས་པ་བྱས་པས་ལྷ་ཡི་རྣལ་འབྱོར་ཏིང་ངེ་འཛིན་ལས་གཞན་དུ་སྤྱོད་པར་བྱེད་པའི་གེགས་ཀྱི་མཚོན་བྱ་རེད། ད་རང་ཉིད་རྣལ་འབྱོར་མ་གསལ་བ་རེད་བ། ང་རང་ཚོ་དེ་འདྲ་ག་རེ་མི་སྣང་ན་ཡོད་ནང་བཞིན། རྣལ་འབྱོར་མ་གསལ་བའི་ཏིང་ངེ་འཛིན། ནང་གི་ཏིང་ངེ་འཛིན་དེ། ཕྱི་ཡི་དེ་རྣམ་གཡེང་ལ་སོགས་པ་དེ་ཚོ་བདུད་ཀྱིས་བར་དུ་གཅོད་མི་ཐུབ་པ་དོན་དག་ལས་དེ་ནི་གོ་ཆ་བཀོད་པ་ཡིན། རེད་བ། ནང་གི་རེད། གཅོད་པར་མི་ནུས། ནམ་ཡང་གཅོད་པར་མི་ནུས་པའི་ཕྱིར་གོ་དགོས་པའོ། ད་དགོས་པ་འདས་པའི་གནས་དེ་རེད་སོང་། འདི་ལས་དེ་བཤད་མི་འདུག་བ་ད། མི་འདི་དེ་རེད། ད་གང་བྱས། རང་གི་རིགས་ཀྱི་ཟླ་བའི་དཀྱིལ་འཁོར་ཇི་བཞིན་གནས་དང་དབང་། རང་གི་དཀྱིལ་འཁོར་དུ་གནས་ན་དབང་བམ་མང་པོ། རྡོ་རྗེ་ཕག་མོའི་ངོ་བོ་ཟེར་བ། དབང་བམ་མང་པོ་རེད། སྙིང་ག་ལ་ཡི་གེ་བམ་གཅིག་ཤ་ཟ་པ་རེད། བམ་མང་པོ། སྙིང་ག་ལ་བཤད་དུས་འདི་འདྲེན་པ་དང་མ་ཚད་མར་ལྟེ་བ་ག་ཚོད་དེ་དམར་པོ་འདུག་ད། འོད་དམར་པོ་ག་ཤེས་སོང་། དེ་ནས་སྙིང་ག་བམ་མང་པོ་ནི་ག་རེད། སྙིང་ག་འདི་མི་འདི་མི་འདི་ཡང་ནི་ཡོད་རེད་བ། ཁྲག་དམར་པོ་ཚ་པོ་ཟུག་གཟེར་ཅིག་ཡོད། འོ་དེ་གང་ཡང་ཟེར་ན་རེད་བ། འོ་ནི་ག་ལ་ལྟེ་བ་ར་ཧོང་བམ་མང་པོ་རེད་བ། ལྟེ་བ་ཁ་ཐུག་ལ་དམར་པོ་སྐོར་ར་ག་རེད་བ། དེ་ནི་ག་ལ་ཧོང་ར་ཧོང་ཧོང་པོ་གི་རྒྱ་ལོ་པ་པན་པན་དེ་འགྲེང་བུ་ལ་ཧྲིལ་དཀར་པོ་རེད་བ། མགོ་ལ་སྔོན་པོ་རེད་བ། དེ་འདྲ་ཞིག་སྔོན་པོ་རས་ཁྲ་གང་ཟེར་ན། ཕྱི་ལོགས་ལ་ཕར་བཤད་དགོས་མ་རེད། ཕྱི་ལོགས་དམར་པོ་རེད་བ། ནང་ལོགས་དེ་ནང་ལོགས་ལ་དེ་འདྲ་ཅིག་གི་དཔེ་ག་ས། ངོ་བོ་འོད་གསལ་ཡིན་པ་ལ་ཕྱི་ནང་གང་གིས་ཡང་མཚན་ཡང་དང་སོགས་པ་དེ་ཚོ་བཟོད་མི་ཐུབ་ཅིང་ཁྲག་ཁུ་རྣམས་རྟ་ཡི་རྡོ་རྗེ་གོ་ཁྲབ་སུ་བར་སུ་རྣམས་ཕྱི་ཡི་བདུད་དང་། ཕྱི་ཡི་མི་དང་མི་མ་ཡིན་གྱི་གནོད་པ་ལ་ཕྱི་ཡི་བདུད་ཉ་མ་དོ་སོགས་ཚ་ཡོང་མི་ཐུབ། ནང་གི་ཏིང་ངེ་འཛིན་ཕར་མི་འགྲོ་ཡ། བ་དེ་འདྲ་གི་དོན་དག་ལ་དེ་ཁྲག་ཁྲག་གང་ཡང་ན་ཡང་བ་དེ་འདྲ་ཡོད་དང་། ཁོ་གོ་ཆ་བཀོད་ཡ་སུ་དེ་རེད། ཨང་ཡ། ད་དེ་ནས་འདས་པའི་ད་འདི་ནང་རང་རྡོ་རྗེ་རྣལ་འབྱོར་མ་དེ་རེད་བ། དེ་བ་རེད། དགོས་པ་འདས་པའི་རྣལ་འབྱོར་ལ་སོང་ངག་ངག་བཟླས་ཇི་ལྟར་བྱ་བ་དང་། ཡིད་བཟླས་ཇི་ལྟར་བྱ་བ་དང་། ཞལ་གསུང་རྫོགས་རིམ་སྒོམ་པ་དང་སོང་། ད་འདི་བཞག་འདས་དགོས་པ་འདས་པའི་རྣལ་འབྱོར་བར་དུ་བཞག་ད་ག་རེ། འདི་རེད་སོང་ང་། འདི་རྣལ་འབྱོར་མ་རྣམ་སྣང་གི་རིགས་ཡིན་པའི་རྒྱུ་མཚན་གྱིས་དེ་ནི་རྣམ་སྣང་གིས་དབུ་བརྒྱན་པ་མ་རེད་ཟེར་བ་རེད། དེ་དགོས་པ་དེ་མ་རེད། འོ་ན་ག་རེ་རེད་ཟེར་ན། ཡང་སྟོང་ཕྱོགས་ཤེས་རབ་ཆོས་སྐུ་ངོ་བོ་རེད། ག་རྗེ་བཙུན་རྣལ་འབྱོར་མ་ནི་ཡང་སྟོང་ཕྱོགས་ཤེས་རབ་ཀྱི་ངོ་བོ་རེད་བ། ཤེས་རབ་ཀྱི་ངོ་བོ་སྟོང་པ་ཉིད་མཚོན་གྱི་ཡོད་རེད། སྣང་ཕྱོགས་དེ་རེད་བ། ཐབས་གཟུགས་ཕུང་རྣམ་པར་དག་པ་རྣམ་སྣང་སྐུས་བརྒྱན་པ་རྒྱས་བཏབ་པའོ། དེ་སྟོང་པ་ཉིད་ལ་དེ་ནི་ག་ཚོད་པར་ད་ཐབས་ཀྱིས་རྒྱས་བཏབ་པ། སྟོང་ཉིད་ལ་ཐབས་ཀྱིས་རྒྱས་བཏབ་པ་ནང་བཞིན། འོ་ག་རེ་སྟོང་ཕྱོགས་རྣམ་སྟོང་ཕྱོགས་ཆོས་སྐུ་ལ་དེ་ནི་གཟུགས་སྐུ་གི་རྣམ་པ་བཏབ་པ་རེད། རྒྱས་བཏབ་པ་རེད། འོ་དེ་དེ་ཆེད་དུ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྣང་ཕྱོགས་ཤེས་རབ་ཀྱི་ལྷ་ཡོད་རེད་བ། དེ་ངོ་བོ་ཡིན་ན་ཆོས་སྐུའི་ངོ་བོ་རེད། སྣང་ཕྱོགས་ཐབས་ཀྱི་དེ་ནི་ཐབས་དེ་ནི་གཟུགས་ཕུང་རྣམ་པར་དག་པ་རྣམ་སྣང་ཡིན་ཙང་དེ་གཟུགས་སྐུ་རེད་བ། ཆོས་སྐུ་ལ་གཟུགས་སྐུ་གི་རྒྱས་བཏབ་པ་རེད། འོ་དེ་སུ་བས། དེ་ནས་བདག་བསྐྱེད་མཆོད་པ་དངོས་སུ་བཤམས་ཤིང་སྔར་བྱིན་གྱིས་མ་བརླབས་ན་སྐབས་འདིར་བྱིན་གྱིས་བརླབ་དགོས་པ་ལྟར། ད་དེ་ང་རང་ནང་བཞིན་ཉར་བྱེད། བྱ་ལ་ལུས་དཀྱིལ་གྱི་གཙོ་མོ་ཐུགས་ཀ་ནས། མཆོད་ལྷ་སྔར་བཞིན་སྤྲུལ་ལ་མཆོད་གནས། མཆོད་གནས་རིག་མ་16་གི་མཆོད་པའི་བར་འབུལ་བ་ནི་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་ཟེར། ད་རིག་མ་16་ཨོཾ་བཛྲ་ཡིད་ནི་ཧཱུྃ་ཧཱུྃ་བྷེ་བ་དང་ཞིང་ཧཱུྃ་ཟེར། ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་ཟེར། ད་རིག་མ་16་ཨོཾ་བཛྲ་ཡིད་ནི་ཧཱུྃ་ཧཱུྃ་བྷེ་བ་དང་ཞིང་ཧཱུྃ་ཟེར་ཟེར་བ། དཔེར་ན་དེ་བྱ་སྤྱོད་ནི་བཤད་ཚར་ཡིན་པ། ཨ་ར་གང་པ་ཏི་ཏུ་བི་བ་བི་ཨོ་ལ་གི་གཞན་དེ་ཉིད་དུ་ཤ་ཚ་རེད་བ། ད་ཨོཾ་བཛྲ་ཡིད་ནི་ཧཱུྃ་ཧཱུྃ་ཨོཾ་བཛྲ་ཨང་ཞིང་ཧཱུྃ་ཟེར་ཟེར་དེ་ནང་བཞིན་དུ་བཤད་དང་ཨོཾ་ནི་འདི་བཤད་དང་འདི་བཤད་བྱེད་པ་རེད་བ། རིག་མ་16་ལས། དེ་ནས་ཨོཾ་བཛྲ་ཧ་ཞིང་ཧཱུྃ་ཡི་ཨོཾ་བཛྲ་ཧ་ཞིང་ཧཱུྃ་ཟེར་འདི་རྡོ་རྗེ་གར་འཁྲབ། གར་འཁྲབ་ཡོད་ཟེར་བ་ཡིན་ད་མི་རེད་ད། ཨོཾ་བཛྲ་ལ་ཞིང་ཟེར་འདི་ཡང་རྡོ་རྗེ་དེ་ང་ཚོ་སྐྱེས་པར་བཀོད་ཡོད། འདི་འདྲའི་རང་ངེས་ཤོག་ཡོད་རེད། རྡོ་རྗེ་གནས་ཁ་བསྟན་སའི་གཡོན་དུ་ཆོས་ལ་རང་ངེས་ཤོག་ཡོད་རེད། ད་ང་རང་ཚོ་སྐྱབས་རྗེ་ཚང་རིན་པོ་ཆེ་ཡིན་ན་འདི་གཡོན་སུ་བཞག་རེད། འདི་འདྲ་ཡང་ཁ་ཤས་འདྲ་ཡག་བྱས་མཉམ་དུ་འདུག་དེ་འདྲ་བྱས་མཁན་ཡོད་རེད་དེ། གང་ག་དེ་འདྲ་ཡོད་རེད། ནི་གཡོན་སུ་འདི་བཞག་རེད། ད་ཨོ་ད་ཨོཾ་བཛྲ་གནས་དེ་ཨོཾ་བཛྲ་ཧ་ཨོཾ་བཛྲ་ལ་ཨོཾ་བཛྲ་ལ་དེ་ཨོཾ་བཛྲ་ག་རེ་ཨོཾ་བཛྲ་ལ་ཨོཾ་བཛྲ་གནས་དེ་རེད། དེ་ལ་བརྟན་ཕྱག་དེ་བརྟན་ཕྱག་དང་པོ་དེ་འདྲ་བྱས། སྐྱེས་བུ་དེ་ལ་དེ་ནི་གར་འཁྲབ་པ། གར་འཁྲབ་པའི་སྒོ་ལས་ཀླད་སྒོ་ལས་ཕྱག་རྒྱ་བྱེད། ད་མེ་ཏོག་ཕུལ་བའི་མེ་ཏོག་ཕུལ་བའི་མེ་ཏོག་ལོ་ཞེས་པ་བྱས། ད་དུང་ཡང་ད་ངས་འདི་ར་ད་ཡོད་རྒྱུ་ད་རུས་པ་མེ་ཏོག་ཤ་སྟག་མེ་ཏོག་ཞེས་པ་བྱས། དང་པོ་ད་དུང་མེ་ཏོག་འདི་སེམས་དཔའ་ཉིད་དེ། དེ་རིན་པོ་ཆེ་དེ་ཕྱག་རྒྱ་དེ་རེད། དེ་ཙམ་འདོད། དེ་བྱས་དེ་ནང་བཞིན་ང་རང་ཚོ་བྱེད་ཀྱི་ཡོད་དེ་ག་རེད། འདི་གསུངས་པ་དང་འདི་ནས་མ་ཤེས་ན་རིག་མ་16་གི་མཆོད་པ་འབུལ་བ་ནི་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ། རོ་རྡོ་རྗེ་མོ་སྤྲུལ་ཏེ་ནང་མཆོད་འབུལ་བ་ནི་ནང་གསང་བ་དང་འབྲེལ་བའི་མཆོད་པ། དེ་ནས་ཕྱག་མཚན་གྱི་གོས་ཕྲེང་སྐབས་སྐད་ཅིག་གིས་དཔལ་འཁོར་ལོ་སྡོམ་པར་སྨྱོ་ལས་ཆུ་ཆོ། དེ་ནས་ཡབ་ཡུམ་སྙོམས་པར་ཞུགས་པའི་དེ་ནས་སྒྱུ་འཕྲུལ་གྱི་དགའ་བ་བྱེད་པ་དེ་གསང་བའི་མཆོད་པ་ཟེར། གོས་ཕྲེང་འཁོར་ལོ་སྡོམ་པར་བྱེད་པའི་ཡབ་ཡུམ་སྙོམས་པར་ཞུགས་པའི་དེ་རེད་བ། རྟགས་མ་བྱས་དབང་དུ་བྱས། དེ་ནས་དྲིལ་བུ་ཧོམ་པོ་ཆེ་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་འཛིན་ཅིང་ཞལ་ཆེན་དྲུག་གིས་བརྒྱན་པ་རལ་པའི་ཐོར་ཚུགས་ཅན་དུ་བྱས་ནས་རང་དང་སྙོམས་པར་ཞུགས་པས་རང་སེམས་ལྷན་སྐྱེས་ཀྱི་བདེ་བས་གང་བར་བསམ་པ་ནི་གསང་བ་གསང་བ་དང་འབྲེལ་བའི་མཆོད་པའོ། ལྷན་སྐྱེས་ཀྱི་བདེ་བས་ཆོས་ཐམས་ཅད་རང་བཞིན་མེད་པར་ཡང་ལྷན་སྐྱེས་ཀྱི་བདེ་བ་དེ་གིས་ཆོས་ཐམས་ཅད་རང་བཞིན་མེད་པར་སྟོང་པ་རྟོགས་སོ་སང་དེ་གཙོ་བོ་དེ་གཉིས་པ་ནི་དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བའི་མཆོད་པ། མཆོད་པ་སྟེ། ངག་འདོན་དུ་བདེ་སྟོང་ཞེས་པའི་ཚིག་གི་ནུས་པ་ཟེར་བ་དང་ཚིག་ཉུང་གི་རིམ་པ་ལྟར་གསུམ་པ་དང་བཞི་པ་བསྟན་སོང་ས། དེ་བྱས། བདེ་སྟོང་ཟེར་དེ། བདེ་སྟོང་ཟེར་དེ་གི། བདེ་སྟོང་བྱེད་སྟངས་ན་རང་རང་བཞིན་སྟོང་བདེ་སྟོང་ཟེར་དེ་གི་མ་གཏོགས་ཡོད་མ་རེད། གང་ག་འདི་ན་ཟེར་ཡོད་མ་རེད། བདེ་སྟོང་ཟེར་མཁན་དེ་གི་བསྟན་དགོས་རེད་ཟེར་གི། བསྟན་ཡག་འབུལ་ཡག་ཚིག་གི་ནུས་པ་དེ། ལྟར་བསྟན་པ་དང་བཞི་པ་བསྟན་སོང་། དེ་བཞིན་དུ་ལུས་དཀྱིལ་གཙོ་འཁོར་ཐམས་ཅད་ཀྱི་གོས་ཕྲེང་ག་གོས་ཕྲེང་ག་ཡོད་ར་དེ་ཚོ་གང་ག་ཡོད་དུ་བྱས་ནས་སྙོམས་པར་ཞུགས་སོང་སང་ལུས་དཀྱིལ་ལྷ་ཚོ་འདི་ཡོད་ར་ནང་ལོགས་ལས། དེ་བ་སྙོམས་པར་སྒྱུ་འཕྲུལ་གྱི་དགའ་བ་ཅན་འདི་ཚོ་ཨེ་མ་བདེ་གཤེགས་རྒྱུད་ལས་ཤེས་སོང་སང་། སླར་དེ་ནི་འཁོར་ལོ་སྡོམ་པ་རྣམས་རང་གི་གོས་ཕྲེང་ག་ལས་ཕར་ཁྱེར་ནས་ཕར་ཀྱང་སྔར་བཞིན་སང་མ་དེ། དེ་ནས་གཙོ་བོའི་ཐུགས་ཀ་ནས་བསྟོད་པའི་ལྷ་མོ་ཕར་སྤྲོས་ནས་བསྟོད་པ་བཏང་བསྟོད་པ་བཏང་ངེ་། བསྟོད་པ་འདོན་མཁན་རང་གི་གཙོ་བོའི་ཐུགས་ཀ་ལས་དེ་ནས་ལྷ་མོ་སྒྲ་རྡོ་རྗེ་མོ་དཔག་ཏུ་མེད་པ་སྤྲོས། དེ་ཚོ་གི་དེ་ནི་བསྟོད་པ་ཕུལ། ཚར་ཁོ་ཞལ་ཚར་ལོ་ནས་བསྟོད་པ་ཕུལ། དེ་ག་རེ་ཟེར་ན། མཆོད་པ་ཕུལ་ཡ་དེ་སངས་རྒྱས་བཅོམ་ལྡན་འདས་དེ་ནས་བཀའ་ད། ག་ས་ཆོས་གསུངས་ནས་དེ་ནས་མཉམ་པར་བཞག་ནས་དེ་ནས་ག་ས་འདི་རེད་བ། བསོད་ནམས་ལས་ཤེས་པའི་བྱ་བ་དེ་བ་ར་ཆོས་སྐུ་ཆོས་བ་དེ་ནང་ཡིན་ཞེས། བ་དེ་ནང་ཆོས་གསུངས་པ་རེད། དེ་ནས་བསྟོད་པ་བྱས་ཏེ་དེ་ནས་གཞན་གྱིས་དེ་ནས་ཆོས་གསུངས་པ་ལ་དེ་ནས་བསྟོད་པ་གནང་གི་རེད་བ། དེ་ནང་བཞིན་དེ་བསྟོད་པ་ཚོ། བསྟོད་པ་བྱེད་དགོས་ཡ་རྗེས་སུ་དེ་ཡིན། ཞེས་གསུངས་ཞེས་གསུངས། གསུངས་ཤིང་ཆེ་བར་གསུངས་ཤིང་། སྔགས་ཀྱི་མཆོད་པའང་ཡིན་པས། དེ་ལ་བསྟོད་པ་དེ་ལ་སྔགས་ཀྱི་རྗེས་མཐུན་ལ་སྔགས་ཀྱི་མཆོད་པ་ཕུལ་ཡ་དེ། སྔགས་དེ་ལ་མཆོད་པ་ཕུལ་ཡ་བདེ་མཆོག་གི་སྒོས་ཆོས་རེད། ཡང་ན་བདེ་མཆོག་གི་ཨོཾ་མ་ཏཱ་ཏི་པ་ཡོ་བ་ཞི་ལ་ཤ་ཚེ་ཨོཾ་ཕ་མ་ར་ཤ་ཚེ་སྔགས་ཀྱི་མཆོད་པ་ཡང་རེད་གི་རེད། བསྟོད་པ་ཡང་རེད་གི་རེད། གཉིས་ཀ་རེད་གི་རེད། གང་བྱེད་དེ། སྔགས་ཀྱི་མཆོད་པ་ཡང་དེ་གི་ཚང་གི་རེད། སྔགས་ཀྱི་དེ་ནས་མ་བསྡད་ནས་སྔགས་ཀྱི་མཆོད་པ་རེད། ཨོཾ་ནམ་བཾ་མེ་ཏོག་ར་ཧི་མ་ཟེར་ཡོད་ར་བ་དེ། འོ་དེ་གཉིས་ཀ་ཡིན། སྔགས་འདོན་སྐབས་གང་ཡིན་གྱི་བོད་སྐད་རྐང་རྗེས་ཀྱི་བསྟོད་པ་ལྟར་ཡིན་ལ་ཟེར་དེ་ར། བོད་སྐད་ཀྱི་དོན་ནི་རྒྱ་ཆེན་པོར་འཇོག་པ་ལས་མ་ཐོས་སོ་ཟེར་དེ་རེད། དེ་ཞེས་པ་དེ་ཞེ་དྲག་ག་ཚོད་རེད། རྒྱ་ཆེན་པོ་རེད། དེ་མ་ཤེས་པ་མེད་ཟེར། འོ་དེ་ག་རེ་སྔོན་ཆད་ཀྱི་དུས་ཡིན་དེ་རེད་བ། འོ་ད་དེ་ད་ཞྭ་ལུ་གི་དུས་ཡིན། ད་འདི་ཨང་དན་འདས་པ་ཁ་དེ་ལྷེ་སོང་དེ་ཡོད་ཡ། དེ་དང་། གཉིས་པ་བ་ནི་ཕོ་ཉ་གར་དྲངས་ཤིང་དྲངས་ཡ་ཟེར་ཕོ་ཉ། ཕོ་ཉ་ར་འདྲི་ཕྱོགས་སོགས་སུ་ཞེས་དྲངས་ཡིན། ནང་ཡ། འོ་དེ་གནས་ག་ནས་དྲངས་པ་རེད་ཟེར་ན། འོག་མིན་གྱི་ལྷན་སྐྱེས་རྣལ་འབྱོར་མ། གང་རེད་ག་རེ་ཟེར་ཕོ་ཉ་སྣ་ཚོགས་ཟེར། འོག་མིན་གྱི་ཞིང་དུ་གྱུར་པའི་ལྷན་སྐྱེས་རྣལ་འབྱོར་མ། འཛམ་གླིང་གི་ཡུལ་24 ཞིང་སྐྱེས་ཀྱི་རྣལ་འབྱོར་མ། འོ་ཡ། མཁའ་འགྲོ་མ་རིགས་སྐྱེས་ཀྱི་རྣལ་འབྱོར་མ། སྔགས་སྐྱེས་ཀྱི་རྣལ་འབྱོར་མ། འོ་དེ་ཚོ། འོ་དེ་མདོར་ན་དེ་ཐམས་ཅད་སྔགས་སྐྱེས་སུ་འདུས་པ་ཉིད་ཞེས་དྲངས་ཟེར། གསུམ་པ་དེ་ནི་བགྲང་ཡ་ཞེས་བགྲང་ཡ་དེ་ལ་ཕོ་ཉ་གསུམ་ཞེས་དྲངས་པ་ཡིན། རང་ག་ནས་ཞེས་དྲངས་པ་རེད་ཟེར་ན་རང་བཞིན་ཆོས་ཀྱི་དབྱིངས་ཀྱི་རང་བཞིན་ནི་རང་བཞིན་ཆོས་ཀྱི་དབྱིངས་ནས་སྤྲོས་བྲལ་ཆོས་ཀྱི་སྐུ་ནམ་མཁའ་ལྟ་བུ་ལས་གཟུགས་སྐུ་འཇའ་ཚོན་ལྟར་དྲངས་པ་ནང་བཞིན་ཞེས་དྲངས་པ་ཡིན། ཅེས་པ་དང་སྔགས་དང་ཕྱག་རྒྱ་ག་རེ་ནས་ཟེར་ཏིང་འཛིན་ངེས་གསུངས་པ་ཡིན། ཞེས་གང་གིས་དྲངས་པ་རེད་ཟེར་སྔགས་ཀྱི་ཕྱག་རྒྱ་ཏིང་ངེ་འཛིན་གསུངས་རེད་ཟེར་ཤེས་ཚར་བ། སྔགས་ནི་ཕན་ཡོན་ཞེས་གྲགས་པར་བརྗོད་ཅིང་། ཕོ་ཉ་གསུམ་དུས་གཅིག་ཏུ་འདུས་པའི་དོན་ཡིན་པས་ཕན་ཡོན་ཟེར་ཡ་དེ་ཡི་གེ་གསུམ་ཡོད་རེད། དེ་གསུམ་པོ་ལས་ཡི་གེ་གསུམ་དེ་གཅིག་ཏུ་འདུས་པ་དེ་ཕོ་ཉ་གསུམ་གཅིག་ཏུ་འདུས་པའི་དོན་ཡིན་ཞེས་པ་ལྟར་ཁ་ཤས་ན་མ་ཟད་ཁ་ཤས་ན་བཤད་ཡ་འདུག་བ་དེ་མན་ངག་ཅི་འོ་དོན་ཡིན་ཡང་ཡིན་པས་ཕན་ཡོན་དང་ཨི་དང་མ་གསུམ་རེད། ཕན་ཡོན་ཨི་མ་གསུམ་ཡོད་རེད་ཟེར་གྱི་སོང་། ཕན་ཡོན་ཟེར་གྱི་དེ་ཕན་ཡོན་ཟེར་ཕན་ཨི་ཟེར་གྱི་འོ་དེ་རེད། དེ་གསུམ་ཡོད་ན་དེ་ག་རེ་ཟེར་གདངས་མཐོན་པོ་རིམ་པར་བརྗོད། བོད་སྐད་དུ་ཁུད་ཅེས་པ་ཡིན། དེ་ག་རེ་ཟེར་ཁུད་ཅེས་པ་དེ་ཤེས་ཚར་རེད། སྔགས་དང་ཏིང་ངེ་འཛིན་ཕྱག་རྒྱ་ཙམ་གྱི་ཕྱིར་འབྲངས་པས་ན། གནས་གསུམ་གྱི་དཔའ་བོ་མཁའ་འགྲོ་རྣམས་སྔོན་གྱི་དམ་ཚིག་རྗེས་སུ་དྲན་ནས་འདིར་མ་བྱོན་ན་དམ་ཚིག་ཉམས་པའི་ཉེས་པས་མགོ་འཁོར་ཞིང་ཞེས་བརྗོད་པ་ཡིན། དམོད་པ་བོར་བ་མཁའ་འགྲོའི་གསང་སྔགས་ཡིན། མཁའ་འགྲོ་གསང་སྔགས་རེད། དེ་འདྲ་ཡང་ས་དེ་བརྗོད་པ་དང་མཁའ་འགྲོ་མ་རང་དབང་མེད་པར་ཕེབས་དགོས་རེད། དེ་མ་ཕེབས་ན་ཁོ་རང་ཚོ་མགོ་གས་འགྲོ་རེད། མནའ་བཅད་ཡོད་རེད་བ། ང་ཡོང་མ་ཡོང་ན་དེ་མགོ་གས་ཤོག་ཟེར་བ་དེ་ཡིན། འོ་དེ་ཡིན་ཟེར། ད་སྐད་བཏང་ཡ་ཚོད་དེ་ཡིན་ཟེར། དེ་ཟེར། མཁའ་འགྲོ་མ་གསང་སྔགས་པ་དེ་ཡིན། ཕྱག་རྒྱ་ནི་ཙོག་པུར་འདུག་ལ་ཟེར་རོ། ཙོག་ཙོག་བྱས་འདུག་རྐང་པ་གཡོན་པའི་མཐེ་ཆེན་གྱིས་གཡས་པའི་མཐེ་བོང་མ་མནན། ཡང་རུས་སྦལ་གྱི་འདུག་སྟངས་ལྟར་རུས་སྦལ་འདུག་ནས་རུས་སྦལ་ནང་འདུག་ནང་བཞིན་རེད། ཁོ་རང་མ་ཙོག་ཙོག་ཞིག་བསྡད་དུས་འདུག་སྟངས་བྱས་ཟེར། ད་དེ་ང་རང་ཚོ་ཤ་ལ་ཚོ་ལས་དེ་འདྲ་རེད་གི་མ་རང་། ལག་གཉིས་ཀྱིས་མཐེ་བོང་ཐུར་དུ་བརྐྱངས་པ་ལྟེ་བར་སྦྱར། མཛུབ་མོ་རྩེ་གཉིས་འཁྱུད་ཡས་འཁྱུད་མཛུབ་མོ། གུང་མོ་གཉིས་ཀྱང་རྩེ་སྦྱར་བ་དེ་རེད། རྩེ་སྦྱར། གུང་མོ་གཉིས་དེ་རྩེ་སྦྱར། སྲིན་ལག་མཐེའུ་ཆུང་སོ་སོར་བརྐྱངས་ཏེ། འབར་བ་ལྟར་བྱས། འབར་བའི་ཕྱག་རྒྱའམ། སམ་བྷོ་ཊ་ལས་ངོ་མཚར་སྒྱུ་མའི་ཕྱག་རྒྱ། ངོ་མཚར་སྒྱུ་མའི་ཕྱག་རྒྱ་ཟེར་གྱི་ཡོད་རེད། ངོ་མཚར་སྒྱུ་མའི་ཕྱག་རྒྱ། ངོ་མཚར་སྒྱུ་མའི་ཕྱག་རྒྱ་ཟེར་གྱི་ཡོད་རེད། ང་རང་ཚོ་དེ་ངོ་མཚར་སྒྱུ་མའི་ཕྱག་རྒྱ་མ་ཟེར་ན་ཡང་འབར་བའི་ཕྱག་རྒྱ་ཟེར་གྱི་ཡོད་རེད། འབར་བའི་ཕྱག་རྒྱ། འབར་བའི་ཕྱག་རྒྱ་ཁོ་མེ་འབར་བ་ནང་བཞིན་ཅིག་ཡོད་ན་འབར་བའི་ཕྱག་རྒྱ་ཟེར་མི་བཏགས། ངོ་མཚར་སྒྱུ་མའི་ཕྱག་རྒྱ་ཟེར་ཏེ་ངོ་མཚར་བ་སྒྱུ་མའི་ཕྱག་རྒྱ་ཟེར་ཏེ་ཟེར། རྒྱུད་ལས་དེ་ལས་གསུངས་ཡོད་རེད། འོད་ཟེར་དམར་པོ་བེམ་གྱིས་འཕྲོས་ཟེར། ལུས་དཀྱིལ་གྱི་མཐིལ་ཁ་བཾ་ཡིག་ལས་འོད་ཟེར་འཕྲོས་ནས་དེ་ཕྱི་དཀྱིལ་ནུས་པ་གང་ག་དེ་སྟེ་སྨིན་མཚམས་ནས་ཕྱི་དཀྱིལ། ཤར་སོང་ནས་བཙུན་མོའི་ལྕགས་ཀྱུ་གཡོན་ཅན་གྲངས་མེད་པ་སྤྲོས་ཏེ། སྟེང་འོག་བར་གསུམ་ཕྱོགས་ཐམས་ཅད་ཁྱབ་པར་སྤྲོས། ཕོ་ཉ་གསུམ་གྱི་རྣལ་འབྱོར་མ་ཐམས་ཅད་ལ་ཕོག་པས། སྟེང་ནས་ནོར་བ་བྱོན་པ་ཐམས་ཅད་དབྱར་གྱི་ཆར་སྤྲིན་འདུས་པའམ། སྟེང་ནས་མང་རེ་བ་ཆར་པ་བཏང་བ་ནང་བཞིན། ཁ་བ་བུ་ཡུག་འཚུབས་པ་བཞིན་དུ་ཐིམ་ཐིམ་བྱོན། བར་ནས་བྱོན་པ་ཐམས་ཅད་དགེ་འདུན་མང་པོ་ཚོགས་འཁོར་ལ་ཚོགས་ལ་འགྲོ་བ་ནང་བཞིན་རུག་རུག་བྱས་བྱོན་ར། མི་ལང་ཚོ་ངོ་འདི་མ་ག་པ་མ་སོ་ཤ་བ་མ་ཕྱིན་ཕྱིན་ཡོང་གི་ར། འོག་ལ་ཡོང་མཁན་ནི་དགེ་འདུན་མང་འགྲོ་བ་ཡོང་ཅེས་ཟེར། ཨ་ཡ། འོག་ནས་བྱུང་བ་དེ་ནི་དབྱར་གྱི་ཚ་ལྷང་ལྷང་རྒྱུ་བ་ལྟ་བུར་ནང་ཕན་བྱོན་པ་བཞིན། ད་དབྱར་ལས་དེ་ནི་མུན་པ་དེ་འདྲ་ཡོང་གི་ར་བ་དེ་ནང་བཞིན་བྱས་ནས་ས་འོག་ལས་བྱོན་མཁན་དེ་ཚོ། བར་ལས་ཡོང་མཁན་དེ་ཚོ་གྲྭ་པ་ཚོགས་ཚོགས་པ་ནང་བཞིན། སྟེང་ལས་མར་བྱོན་མཁན་དེ་ཆར་པ་འབབ་པ་ནང་བཞིན། ཚོང་པ་དེ་མཐར་དེ་ནི་དེ་འདྲ་ཟེར་བ་རུ་ལྟ་ནས་ཕེབས་བྱུང་དང་དེ་འདྲ་བྱས། ཐམས་ཅད་འཇའ་འོད་ཀྱི་གར་ཕོག་མེ་ཏོག་གི་ཆར་བབས། དེ་འདྲ་ཡོང་དུས་ཙང་པདྨ་རང་བ་དེ་གང་ཡང་གོས་ཡ་མེད་པ་དེ་འདྲ་མ་ཡིན་པ། དེར་ལྷ་རེ་རེ་གི་མགོ་ལས་གདུགས་དང་མེ་ཏོག་གི་ཆར་པ་དང་རི་མོ་བརྒྱ་གྲུབ་པ་དང་བཅས་པ་དེ་ནམ་མཁའ་ཁམས་གང་བ་བྱུང་སོང་བསམ་དགོས། རྡོ་རྗེ་མཁར་ཐུར་བཅས་པའི་མཛུབ་མོ་གཡོན་པའི་མཐེ་བོ་ཆུང་གཉིས་འཁྱུད་པ་འཁྱུད་པའི་གདམས་པ་གྱེན་དུ་བསླང་བའི་མཛུབ་མོ་གཉིས་དང་མཐེ་བོ་ཆུང་ཕན་ཚུན་སོ་སོར་འཁྱུད་པ་ལྕགས་སྒྲོག་གི་ཕྱག་རྒྱ་དང་བཅས་ཟེར། ད་བ་དེ་ད་ཅི་དེ་རེད། ལག་པ་གཡས་སྟེང་དང་གཡས་སྟེང་ལས་བཞག་གཡས་སྟེང་ལས་གཡས་ག་ས་འོག་ལས་བཞག་རེད་བ། དེ་ཚེ་རྡོ་རྗེ་རྡོ་རྗེ་རྒྱ་སྤྲད་པའི་རྒྱ་སྤྲད་པའི་ཕྱག་རྒྱ་ཧོང་ཧོང་། མདའ་ཟེར་མི་དེ་རེད་བ། མདའ་ཞེས་བྱ། མདའ། ཧོང་ཞེས་བརྗོད་པས་དེ་ནི་འོད་དམར་པོ་འཕྲོས་ནས་མར་ཐིམ་སོང་བ་ས། རྡོ་རྗེ་ཁ་ཚར་བསྡམས་པ་བསྡམས་པ། རྡོ་རྗེ་ཁ་ཚར་བསྡམས་པ་གྱེན་དུ་བསྟན་པ་ས། རྡོ་རྗེ་ཁ་ཚར་བསྟན་པ་ཧོང་ཟེར་ནི་འདྲ་ཡིན་པ་རེད། གཉིས་ཡིན་ནི་ཧོང་། མཐེའུ་ཆུང་ཕན་ཚུན་སོ་སོར་འཁྱུད་པ་ལྟར་ལྕགས་སྒྲོག་ལྟར་བྱས་ཟེར་འདི་ནི་རེད། ད་མཐེའུ་ཆུང་ནི་ལྕགས་སྒྲོག་ལྟར་བྱས་བམ། འདི་རེད། བམ། ཧོ་ཟེར་ས་ལ་ཆ་བཞག་པ་ན་རྡོ་རྗེ་ཁ་ཚར་བསྡམས་པ་བསྡམས་པ་གཡས་ཀྱི་ཕྱོགས་ལ་གཡས་དང་གཡས་སུ་བཞག་དེ་རེད། རྡོ་རྗེ་ཁ་ཚར་བསྡམས་པ་ནི་ནི་ཨོ། ད་འདི་དེ་བྱ་བྱ་དེ་ས་ཆ་ན་དེ་ཚོ་ལུགས་སྲོལ་མ་གཞི་དེ་ང་རང་ཚོ་ལུགས་སྲོལ་ཡོད་ཀྱི་ཡོད་རེད། དེ་མ་བྱས་ན་འདི་གི་དང་ད་ཧོ་མ་ཧོ་དང་ད་ཅི་ན་ཅི་བྱས་ཟེར་ནི་འདུག་གི། ད་ཟེར་ན་དེ་ནི་ག་ད་ཆུ་ཡི་བྱ་བྱ་མ་གཏོགས་ད་ཧོ་མ་ཧོ་བྱ་བྱ་བྱེད་ཀྱི་མི་འདུག་དེ་ཡིན་ན་རྗེ་བཙུན་གཞན་མ་ཚོ་ལ་ཡོད་རེད། དེ་བྱས་ན་འགྲིག་གི་རེད་ཟེར། པད་སྐོར་སྔོན་དུ་འགྲོ་ཡོད་ཡ། ཆོས་ཆོས་ཕྱག་དང་བཅས་ཏེ་དབང་ཡོངས་ག་ཆོས་དང་དམ་ཡོངས་ག་ཆོས་དུ་ཧང་མ། འབྲས་དུས་ཀྱི་རྡོ་རྗེ་རྣལ་འབྱོར་མ་དེ་ངའོ་སྙམ་པའི་ང་རྒྱལ་བརྟན་པོ་བཟུང་ཞིང་ཐ་མལ་གྱི་འདུ་ཤེས་སྤང་བ་དེ་རེད། དེ་ག་ཚོད་སྔགས་དེ་ནི་དབང་ཡོངས་ག་ཆོས་ཆོས་ཐམས་ཅད་ཤིན་ཏུ་རྣམ་པར་དག་པའི་རྣལ་འབྱོར་དེ་ངའོ་སྙམ་པ་རེད། དེའང་ཐབས་དང་ཤེས་རབ་གཉིས་སུ་མེད་པ་ཐབས་ཤེས་གཉིས་སུ་མེད་པའི་རྣལ་འབྱོར་དེ། དེ་བཞིན་གཤེགས་པས་གསུངས་ཞེས་ཞུས་པ་ལྟར། འཁོར་འདས་སྣོད་བཅུད་ཐམས་ཅད་ཐབས་ཤེས་གཉིས་ཀྱི། སྒྲ་ལས་མི་འདའ་བར་བསྟན་ནོ་ཟེར་ད་ཟེར། ཨོཾ་མ་ཡེ་ཧོ་སེམས་ས་བ་དང་ཡང་ཞུ་དང་ཧ་ཆོས་དང་ཡང་དང་ཡང་ད་རི་ར་བ་ཁང་ཆེན་ལ་སོགས་པ་ཐམས་ཅད་དེ་ནི་བདེ་སྟོང་གཉིས་སུ་མེད་པའི་ངོ་བོར་བསྒོམ་པ་ལས་མི་འདའ་བ་ཟེར། ད་དེ་ཡིན་ཙང་ཁ་ལོ་སྡོམ་པ་ཟེར་བ་སྡོམ་པ་ཟེར། བརྟན་གཡོ་ཐམས་ཅད་བདེ་སྟོང་གཉིས་སུ་ངོ་བོར་སྡོམ་པ་ཡིན་ཙང་ཁ་ལོ་སྡོམ་པ་ཟེར་བ། དེ་དང་ཆོས་ཐམས་ཅད་དཔལ་འཁོར་ལོ་བདེ་མཆོག་གི་ཐུགས་རྒྱུད་ཀྱི་ཡོན་ཏན་བདེ་བ་དང་སྟོང་པ་ཉིད་བདེ་སྟོང་དབྱེར་མེད་ཡིན་པ་ལ། དེ་ནི་དཔལ་འཁོར་ལོ་སྡོམ་པ་ལྷར་བསྒོམ་པ་དེ་འཁོར་ལོ་སྡོམ་པ། ཆོས་ཐམས་ཅད་ཆོས་ཐམས་ཅད་ཟེར་དགོས་ར། ཆོས་ཐམས་ཅད་བདེ་བ། ཆོས་ཐམས་ཅད་སྟོང་པ་ཉིད་རེད་བ་ད། ཆོས་ཐམས་ཅད་སྟོང་པ་ཉིད་རེད་བ་ད། ཆོས་ཐམས་ཅད་སྟོང་པ་ཉིད་དེ་དང་དེ་ཡུལ་སྟོང་པ་ཉིད་དེ་དང་། དེ་ནས་རང་སེམས་བདེ་བ་ཆེན་པོ་དེ་གི་ཡུལ་སྟོང་ཉིད་ཡུལ་དུ་བྱེད་པ། གཉིས་པོ་དེ་ངོ་བོ་གཅིག་ལ་ཐ་དད་པ། ཐ་དད་པ་མ་ཡིན་ཆ་ལ་ཆ་བཞག་པ་མཐོང་བ་ཡིན་ཙང་དེ་ཤེས་བྱ་ཐམས་ཅད་བདེ་བ་ཆེན་པོའི་ཡེ་ཤེས་ངོ་བོར་སྡོམ་པ་ཡིན་ཙང་འཁོར་ལོ་སྡོམ་པ་ཟེར་གི། དེ་ཡང་འདི་ལས་ཚང་དགོས་རེད། ཤེས་བྱ་སྡོམ་པ། ད་ཤེས་བྱ་ཐམས་ཅད་དབང་དུ་གཅིག་ལས་འདི་རེ་རེ་ཡིན་པ་ད། གཅིག་གཙོ་བོ་ནང་བཞིན་རེ་ཡིན་པ་ད། ད་དེ་ཚང་ཡོད། ཨོ་སངས་རྒྱས་ཀྱི་འདི་དེ་ནི། ཤེས་ཐམས་ཅད་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་ནི་ཀོ་དཔལ་འཁོར་ལོ་བདེ་མཆོག་གི་དེ་ངོ་བོར་སྡོམ་པ་ཡིན་པ་ད། ད་ཡི་སུ་ཟེར་ར་ད་བ་ན་དེ་སྤོབས་པ་དེ་ཨ་ཅེ་ནོ་དེ་འདྲ་བསམ་བློ་བཏང་ཆོག་མ་རེད། ཁོ་བསམ་བློ་དེ་ཚོ་དབང་དེ་འདྲ་བཏང་ཆོག་རེད་བ། དེ་འདྲ་བཏང་ས་བཏང་ན་ཕན་མ་ཐོགས་ཡིན་ཟེར་གི། དེ་ག་རེ་ཟེར་དེ་མ་རེད། ཆོས་ཐམས་ཅད་ཀྱི་སྟོང་པ་ཉིད་ཨ་ཡོད་ཟེར་ཡོད་རེད་བ། སྟོང་པ་ཉིད་བུམ་པའི་སྟོང་པ་ཉིད་དང་དཔལ་འཁོར་ལོ་བདེ་མཆོག་གི་ག་ས་ཐམས་ཅད་ཀྱི་དེ་ནི་སྣང་མཆེད་སྟོང་ཉིད་ནས་ཁྱད་པར་ཡོད་རེད་བས་ཡོད་མ་རེད་སོང་། ངོ་ཤེས་རེད། དེ་རེད་བ། དེ་ངོ་ཤེས་ཡིན་ན་དེ་རྟོགས་པའི་བློ་དེ། དེ་དང་ཡུལ་ཅན། ཡུལ་ཅན་བདེ་བ། ཡུལ་དེ་སྟོང་ཉིད་རྟོགས་པའི་ཡུལ་དེ་དང་སྟོང་པ་དང་ཉིད་རྟོགས་པ་ཉིད་དེ་ངོ་བོ་གཅིག་ཏུ་སོང་གི་ཨ་ཡོད་འདི་སུ་ལས་ཡོད་མ་རེད་བ། ངོ་བོ་གཅིག་རྟོགས་པ་སོང་བ་ཡིན་སེམས་ལ་ཚེ་འདི་བ་གཉིས་སྣང་ཡོད་པ་ཟུག་པ་རེད་མ་གཏོགས་མ་གཞི་ངོ་བོ་གཅིག་ཡིན་ཟེར་བ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་བ། ངོ་བོ་གཅིག་རེད་འདུག་དེ་ལྟར་སྣང་ལ་མེད་ན་ཡིན་ནི། ག་ཟེར་བ་ད། དེ་ནས་ཡུལ་དང་ཡུལ་ཅན་གཉིས་པོ་དེ། ཡུལ་ཡོད་ལ་ཡུལ་ཅན་མེད། ཡུལ་ཅན་ཡོད་ལ་ཡུལ་མེད་ངེས་དེ་སྲིད་ཀྱི་མ་རེད་བ། དེ་ལྟར་དེ་འདྲ་ཆོས་ཐམས་ཅད་ཀྱི་སྟོང་པ་ཉིད་དེ་བདེ་མཆོག་འཁོར་ལོ་གི་སྡོམ་པ་ཡིན་ཙང་དེ་འདྲའི་བསམ་པ་བཏང་འོང་དུས་དེའི་གནད་ཅིག་དེ་ནི་ཤེས་བྱ་ཐམས་ཅད་བདེ་བ་ཆེན་པོའི་འཁོར་ལོར་སྡོམ་པ་ཡིན་ཟེར་དེ་དེ་འདྲའི་བསམ་པ་བཏང་དགོས་པ་རེད། དགོས་རེད་མ་གཏོགས་འདུག་ད་ལྟ་བུམ་པ་ཁོ་རང་གཟུགས་ཁོ་རང་དེ་འཁོར་ལོ་སྡོམ་པའི་དེ་འདྲའི་ས་ནི་ཡང་དེ་མ་འགྲིག་འགྲིག་རེད་བ། དེ་ནི་བུམ་པ་ཡང་དེ་དཔལ་འཁོར་ལོ་བདེ་མཆོག་གི་གཞི་སྣང་ཚུལ་ལ་དགོངས་པ་དགོངས་ཐོག་ནས་ཕྱི་མ་གཏོགས་ག་ས་དགོས་རེད་བྱུང་ཡོད་མ་རེད། དགོངས་པ་དགོས་རེད། ད་དེ་ནི་ཡིན་ཙང་ཤེས་ད་རི་སྣེ་གཅིག་པོ་ཆ་ཚང་ཆ་ཤིང་ནགས་དེ་འདྲའི་ཤིང་གི་དཔེ་གཙང་མ་ཡག་པོ་ཅིག་ཡོད་ནས་དཔལ་འཁོར་ལོ་བདེ་མཆོག་རེད་ཨ། དབང་ཆོག་སྐྱེ་དགོས་ཡོད་ཟེར་གི། ཆ་སྙིང་པོ་བྱ་ཧང་འགྲོ་བྱུང་དེ་ཨ་དཔལ་འཁོར་ལོ་བདེ་མཆོག་དབང་སོང་དེ་ཧང་འདས་ནས་རྩ་སྔགས་དེ་ཚོ་སོང་གསུང་གི་འདུག་བསམ་ཡང་དེ་སྐྱེ་བ་བྱ་དགོས་རེད་ཟེར་གི། དེ་ག་ནང་ཡང་ང་རང་ཚོ་གནས་ཀྱི་མ་རེད་བསམ། དེ་དབང་སོང་མོ་སྒྲ་གྲགས་ཀྱི་འདུག་བསམ། དེ་བྱེད་དགོས་རེད། དེ་བྱས་སོང་ན། དེ་ནས་རང་ག་ཚོད་ཉལ་ནི་འདྲ་འདུག་ནི་འདྲ། ག་ནས་བྱས་ནས་བསོད་ནམས་དང་ཚོགས་དང་ཡེ་ཤེས་ཚོགས་པས་འབད་མེད་དུ་བསགས་ལ་བསགས། ཚོགས་མ་བསགས་པ་སྐད་ཅིག་ཡོད་རེད། གོམ་པ་གང་སྤོས་ཡོད་ནི་བ་དེ་ནི་ཚོགས་བསགས་ཡོད་རེད། ལག་པ་ཉིས་སྦྱོར་བྱས་པ་ལྷ་ཡི་རྣལ་འབྱོར་དང་ལྷ་ཡི་ཕྱག་རྒྱ་བྱེད་པ་དེ་ཡང་ཡོད་ས་རེད། མི་ནི་བསམ་པ་ཐོག་ན། དེ་ནི་ཧང་ཟེར་མཁན་དེ་དཔེ་ཟབ་ཆེན་པོ་རེད། ཟབ་པོ་ཆེན་པོ་རེད། དེ་འདྲ་ཡིན་ན་ག་རེ་ཡིན་ན་སུ་དང་འདྲ་གི་རེད། དེ་ཡན་ཆད་དེ་བསོད་ནམས་རྒྱ་ཆེན་པོ་བསགས། མདོ་ཕྱོགས་ག་ལ་མོས་པ་བྱས་དེ་ནས་ཕྱག་འཚལ་དེ་ག་འདྲ་བྱས་ཡ་འདི་ཐབས་ཤེས་དེ་གི་མ་འདྲེས་ན། དཔེར་ན་བྱེ་བྲག་སྨྲ་བ་ནང་བཞིན་དེ་འདྲ་བྱེད་ཀྱི་ཡིན་ན། དེ་ངོ་ཚོགས་འདི་ལོ་ག་ད་ཐིག་ཚད་ཅིག་མ་དགོས་ཧང་གི་ཤ་དེ་གནས་ཤིང་ཤ་ཅིག་ཅིག་བྱས་པ་དང་ཁོ་མི་ཚེ་དེ་དེ་ནི་ག་ད་དགོངས་ནས་བསོད་ནམས་བསགས་ཡ་དེ་ནི་ད་ལྟ་འདི་ཕན་ཅིག་ག་ཧང་གི་རྗེ་བཙུན་ཤི་ནས་དཔེ་འདི་འདྲ་ལག་པ་འདི་འདྲ་ཅིག་བྱས་པ་དང་ཕན་ཅིག་ཧང་དེ་དེ་བྱེ་བྲག་སྨྲ་བ་པས་བྱེ་བྲག་སྨྲ་བ་ཡི་ལུགས་འཛིན་མཁན་ཅིག་གིས་ཧང་ཁས་མི་ལེན་མཁན་ཅིག་ཟེར་བ། མི་ཚེ་དེ་ལ་བའི་དགོངས་བརྟག་དེ་འདྲ་བྱེད་པ་ལས། ངོ་ཚོགས་ཧང་ཤི་ཧང་གི་མཉམ་ལ་ཧང་ལ་དད་པ་ཡོད་བྱེད་མཁན་གཅིག་གིས་དེ་ཧང་ཧང་ཅག་ཅིག་ཤོད་པའི་ཕན་ཆད་དེ་བ་ཆད། དེ་མ་བྱས་ན་བསྐལ་པ་གྲངས་མེད་སོང་སྟེ་དེ་ནི་ཚོགས་བསགས་པ་མ་ཐོས་ཚེ་འདི་ལུས་འདི་ཚེ་ཐུང་གཅིག་ལ་འཚང་རྒྱ་ཡ་དེ་ག་འདྲ་ཟིན་དགོས་ཡོང་གི་མ་རེད་བ། བ་དེ་འདྲ་ཡོད་རེད། ནོ་དེ་འདྲ་ཡོད་སོང་ན་འདུས་རེད། སྐད་ཅིག་ལ་འདུས་ཟིན་དངོས་གནས་དྲང་གནས་ཡོད་རེད། དེ་ཙམ་མ་ཚད་བ། ཕྱག་རྒྱ་བྱས་ནས་རང་གི་ལུས་འདི། ད་ལྟ་སངས་རྒྱས་སྐུ་ཡི་ཉམས་ལེན་ད་ལྟ་སྐུ་ཡི་ཉམས་ལེན་དངོས་སུ་དེ་ནི་ད་ལྟ་འགྲོ་གི་ཡོད་རེད། སྤྱིར་བཏང་ཉམས་ལེན་ལ་ང་རང་ཚོ་རྒྱ་དང་འདྲ་བ་དགོས་པ་མ་རེད་ཟེར་གི་ཡོད་རེད། སྤྱིར་བཏང་རྣམ་པ་ཐམས་ཅད་དང་འདྲ་དགོས་པ་མ་རེད་དེ། ཡིན་ནའང་སངས་རྒྱས་ཀྱི་སྐུ་ཡི་གཟུགས་སྐུ་གི་ཉམས་ལེན་དེ་གཟུགས་སྐུ་དང་འདྲ་བ་ཞིག་དགོས་རེད་མ་གཏོགས་རེད་གི་མ་རེད། སངས་རྒྱས་གཟུགས་སྐུ་ཉམས་ལེན་འགྲོ་གི་ཡོད་མ་རེད། གཟུགས་སྐུ་ཉམས་ལེན་ཐུན་མོང་མ་ཡིན་གཟུགས་སྐུ་ཉམས་ལེན་དེ་མདོ་ཕྱོགས་ལ་བལྟས་ནས་འགྲོ་ཡ་ཡོད་མ་རེད། འོ་དེ་འགྲོ་ཡ་དེ་ཧང་བླ་མེད་ལ་བརྟེན་དགོས་རེད། ག་རེ་ཧང་བླ་མེད་ལ་བརྟེན་ནས་དེ་ནི་འོད་གསལ་ལྔ་པ་རླུང་འོད་གསལ་ལྔ་པ་དེ་ལས་དེ་ནི་སྒྱུ་མའི་སྐུར་ལྡང་ནས། དག་པའི་སྒྱུ་ལུས་དེ་ཡང་སངས་རྒྱས་ཀྱི་སྐུ་ཡི་ཉམས་ལེན་ལས་འགྲོ་གི་མ་རེད། མ་དག་པའི་སྒྱུ་ལུས་དེ་ཡང་དག་དགོས་རེད། ཕར་སྦྱང་དགོས་རེད། འོ་ན། རླུང་ཡོད་རིམ་པ་བཞི་པ་དོན་གྱི་འོད་གསལ་གྱི་རང་བཞིན་བྱས་པའི་རླུང་སྦྱོར་རོ། རླུང་དེ་ལས་ཟག་མེད་ཀྱི་རླུང་དེ་གིས་ཉམས་ལེན་བྱས་ནས་ལྷ་ཡི་སྐུ་དེ་རྫོགས་ཡོད་རེད། འོ་དེ་ནི་སངས་རྒྱས་གཟུགས་སྐུ་གི་ཉམས་ལེན་འགྲོ་གི་ཡོད་རེད། འོ་དེ་རྒྱུན་ཆད་ཡོད་མ་རེད། འོ་དེ་གཟུགས་སྐུ་དང་འདྲ་བ་ཡོད་དགོས་རེད། དེ་རྣམ་པ་ཐོན་པའི་གཟུགས་སྐུ་དེ་སྔ་ལས་མ་ཐོབ་མེད་པ་ཡིན་ཙང་མདོ་རྐྱང་པ་ལ་མེད་པ་ཡིན་ཙང་མདོ་རྐྱང་པ་ལ་བརྟེན་ནས་སངས་རྒྱས་ཡ་ཡོད་མེད་ཡ་དེ་དེ་ཡོད་ཅེས་གི། དེ་དང་དེ་འགྲོ་བ་དེ་འདྲ་བ་དེ་ནི་སངས་རྒྱས་ཀྱི་སྐུ་ཡི་རྣམ་པ་ཉམས་ལེན་ཐོག་མར་ཡོང་བ་ལ་བསྐྱེད་རིམ་སྐབས་སུ་ཞག་བཅུ་བྱེད་ཡ་དང་ལྷ་སྒོམ་ཡ་དེ་ཚོ་མེད་དུ་མི་རུང་བ་ཞིག་ཡིན། དེ་ནི་ཕར་འགྲོ་དེ་ནི་སྒྱུ་ལུས་སྒྲུབ་དགོས་ཀྱི་ཡོད་རེད་བ། མ་གཏོགས་ཧ་ཐུག་པ་ལ་སྒྱུ་ལུས་སྒྲུབ་ཐུབ་ཀྱི་མ་རེད་བ། ཞག་བཅུ་བྱེད་ཡ་རང་དེ་ཚོ་དེ་ཡིན་པས། ང་བཅས་ཟེར། ད་དབུ་མ་ཡོངས་གྲགས་ཆོས་དང་ཟབ་པ་སྡོམ་པ་ཡོངས་གྲགས་ཆོས་དང་ཆོས་ཐམས་ཅད་རྣམ་པར་དག་ཅིང་བདག་ཉིད་ནི་ངོ་བོའོ་ཟེར་ཏེ། ཆོས་ཐམས་ཅད་ཀྱི་སྟོང་པ་ཉིད་དེ་དང་རང་གི་སྟོང་པ་ཉིད་ནི་ངོ་བོ་གཅིག་རེད། ད་ཆོས་ཐམས་ཅད་ཀྱི་བདག་ཉིད། རང་ལ་མཆོད་པ་ཕུལ་ནས་ཆོས་ཐམས་ཅད་ལ་མཆོད་པ་ཕུལ་བ། སངས་རྒྱས་ཐམས་ཅད་ད་ཆོས་ཐམས་ཅད་ཟེར་སངས་རྒྱས་ཐམས་ཅད་སེམས་ཅན་ཐམས་ཅད་གང་ག་དེ་འགྱུར་བ་རེད། བདག་ཉིད་དེ་ཡིན་ན་ད་རང་གི་ཆགས་པ་གང་ཟེར་ནས་དེ་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་ལ་ཕུལ་བ་ཡོད། འོ་དེ་འདྲ་སང་བདག་ཉིད་ད་བར་ཕུལ་དགོས་མ་རེད། ད་ཆོས་ཐམས་ཅད་རྣམ་པར་དག་པའི་བདག་ཉིད་ནི་ངའོ་ཟེར་དེ་ཚང་། ཨ་ནི་དེ་བ་དེ་བསམ་པ་གཏོང་དགོས་རེད་བ། དེ་གཏོང་ནས་བེ་ལན་ཡང་འགྲོ་བ་མ་རེད། ཚོགས་བསགས་པ་རྒྱ་ཆེན་པོ་ཡོད། དེ་ལས་དགོངས་ནས་དེ་ནི་ང་རང་ཚོ་ག་ཚོད་པ་འདི་ལྟར། ལུས་དང་རྩ་རྐང་དཔའ་བོ་དཔའ་མོ་བཞུགས་རེད་བ། ཚོགས་འཁོར་ཞིག་མཛད་ན་དེ་རིང་མཛད། ལས་རེད་པ། གསུངས་ཡོད་རེད་བ། རྗེ་ཕག་མོ་གྲུ་པ་ལས། རྗེ་ཕག་མོ་གྲུ་པ་རྒྱ་གར་ལ་ཕེབས་འགྲོ་གི་རེད་ཟེར་མ་ཕེབས་ཟེར། ལུས་དང་མ་ལུས་རྩ་ཁམས་དང་རྩ་དང་། ལུས་ཁ་ཚ་དེ་གའི་འབྱུང་བཞི་དེ་བཞུགས་ན་རྩ་དང་ཁམས་བཞུགས། དཔའ་བོ་གང་འདུག་དཔའ་བོ་དཔའ་མོ་དེ་ལ་བཞུགས་རེད། ཚོགས་བཏང་ནས་བྱས་ན་དེ་བཏང་ཆོག་སོ་སོས་བཏང་ཆོག་ཟེར་གི་རེད་བ། དེ་འདྲ་ཡོད་རེད། འདི་ཁ་ཐུག་གི་ཚིག་དེ་མང་པོ་ཅིག་ཡོད་རེད། འདི་ཁ་ཐུག་འདི་སྐྱབས་རྗེ་ཚངས་དབྱངས་རྡོ་རྗེ་ཡིན་ན་འདི་ཁ་ཐུག་ལ་བཤད་མ་གསུང་གི་རེད། ངས་བློ་ལ་འགྲོ་གི་མི་འདུག་ད་ཁ་ཤས་འདུག་ཁ་ཤས་མ་འདུག་ག་ས། རྩ་ཁམས་དཔའ་མོ་དཔའ་མོ་བཞུགས་པ་དེ་ཟེར། བྱས་ན་གནས་འགའ་གནས་སྐོར་ཞིག་གནས་ངོ་ཚ་ཆེ་ཞིང་དེ་ནས་བདག་ཟེར། ལུས་ནད་གཞི་རྩ་ཡོད་རེད་བ། གནས་རྒྱ་གར་ལ་གནས་སྐོར་ཕེབས་དགོས་མ་རེད། གནས་སྐོར་བྱས་ན་དེ་ན་བྱེད་ཤོག་དེ་ནས་ངོ་གནས་དེ་འདྲ་བྱས་ནས་རང་གི་གནས་སྐོར་ཟེར་ན་དེ་འདྲ་གི་བསམ་པ་གཏོང་གི་ཡིན་ན་ཡག་པོ་ཡོད་རེད། གནས་ནད་གཞི་དེ་ད་ལྟ་ལུས་ཤེས་སྒོམ་སྐབས་སུ་ཡོད་རེད་བ། འོ་དེ་བྱས་ད་རྣལ་འབྱོར་དེ་གསུངས། ཞེས་པ་ལྟར་འཁོར་འདས་སྣོད་བཅུད་ཐམས་ཅད་ཐབས་ཤེས་གཉིས་ཀྱི་བདག་ཉིད་ལས་མི་འདས་པའོ། འདིར་སྨྲས་པ་ཡི་དང་ཡུལ་དབྱེར་མེད་གཅིག་ཏུ་འདྲེས་པ་ལས་ཐ་མལ་སྣང་ཞེན་ཅན་དང་བྲལ་བ་ཡིན། ཞེས་པ། ཐ་མལ་སྣང་ཞེན་དང་བྲལ་བ་ཡིན། བྱང་ཆུབ་བར་དུ་མི་འབྲལ་བྱིན་རླབས་ཤིང་། མི་ཁོའི་ཚད་མེད་སྙིང་པོ་གྲུབ་རྫོགས་འདིར་བརྩོན་ཟེར་ཏེ་བར་ཆད་སྐབས་ཚིགས་སུ་བཅད་པ། བར་སྐབས་ཚིགས་བཅད་པ་ཚིགས་སུ་བཅད་པ་དོན་དག་འདི་ཡིན་ཟེར་བ་སྔ་མོ་དུ་ཟིན་པ་མདོ་བཤད་བྱེད་བྱེད། ད་དེ་འདྲའི་སྒྲུབ་ཤོག་ཟེར་ཡ་འདུག་དམ་ཚིག་པ་དང་ཡེ་ཤེས་པ་གནས་དབྱེར་མེད་དུ་བྱེད་པ་དེ། དེ་ནི་ཐ་མལ་གྱི་སྣང་ཞེན་སྣང་བ་དང་སྣང་ཞེན་དང་བྲལ་ཡོད། བྲལ་བ་ཡོད། བྲལ་བ་དང་། དེ་འདྲ་ཡོད་དེ་ནི་ག་ཚོད་རེད། དང་ཡུལ་དབྱེར་མེད་དུ་བྱང་ཆུབ་མ་ཐོབ་ཀྱི་བར་དུ་འབྲལ་མེད་བྱིན་གྱིས་རློབས་ཤིང་། ད་ནི་དེ་འདྲ་ཡང་མོས་གུས་བྱས་ནས་དེ་ནི་སྒྲུབ་པ་པོ་ཚོ་སྒྲུབ་ཤོག་ཟེར་ནས་དེ་རེད། བར་སྐབས་ཚིགས་སུ་བཅད་པའོ། གཉིས་པ་ལུས་དཀྱིལ་ནི། ད་ལུས་དཀྱིལ་རེད། ད་ལུས་དཀྱིལ་བྱས་ནས་མི་རྫོགས་རིམ་སྔགས་ཀྱི་དེ་ཉིད་གྲུབ་པར་གསུངས་ལ། རྣལ་འབྱོར་མ་ལ་ཞལ་གཉིས་མ་གསུངས་ཡོད། ཞལ་གཉིས་ཡོད་མཁན་ཅིག་ཡོད་རེད། འོ་དེའི་སྒྲུབ་ཐབས་ཀྱི་ཚུལ་གསུངས་འདུག་འདིར་བླངས་དེ་འདིར་དེ་ཚུར་བླངས་ནས་འདི་ལས་སྦྱར་བ་ཡིན་ཟེར། འདིར་བླངས་པའི་ཐུན་མོང་ཞིག་དང་། ཐུན་མོང་ཞིག་སྟེ། གྲུབ་ཆེན་ནཱ་རོ་པའི་ལྷོ་བཤད་སྙན་བརྒྱུད་ཐུན་མོང་མ་ཡིན་པ་གཉིས་ཡོད་རེད། དེ་དག་གཞན་ཕྱོགས་ལས་ཚུར་བསྐང་བ་ཞིག་དང་ཐུན་མོང་མ་ཡིན་པ་དེར། འདིར་ཞལ་ཤེས་གསུངས་པ་ལུས་དཀྱིལ་ཐུན་མོང་མ་ཡིན་པའི་རྗེ་བཙུན་ཡབ་སྲས། རྗེ་བཙུན་ས་སྐྱ་པ་ཡབ་སྲས་ལ་སྙན་བརྒྱུད་ཁོ་ནར་བཞུགས་ཤིང་ད། ཡང་འདིར་ཐུན་མོང་མ་ཡིན་ལུས་དཀྱིལ་དེ་རྗེ་བཙུན་ས་སྐྱ་པ་ཁོ་ན་ལ་བརྟེན་སྙན་ནས་སྙན་དུ་བརྒྱུད་པ་མ་གཏོགས་ཡོད་མ་རེད། ཞིབ་པོ་འགའ་ཡིན་ཟེར་དེ་རེད། བདག་ཆེན་རྡོ་རྗེ་འཆང་གིས་ཀརྨ་པ་རྫ་རི་བ་ལ་བསྩལ་བ་རེད། བདག་ཆེན་ས་སྐྱ་སྐྱབས་མགོན་ཀརྨ་རྡོ་རྗེ་དེ་ནི་རྡོ་རྗེ་འཆང་གིས་ཀརྨ་པ་རྫ་རི་བ་རྫ་རི་བ་ལ་མར་གསུངས་པ་རེད། དེ་ནས་བཟུང་དེ་སློབ་མ་གཅིག་གཅིག་བརྒྱུད་ཁོ་ན་ལས། སློབ་མ་གཅིག་རེ་རེ་ལས་མ་གཏོགས་གནང་ཡོད་མ་རེད། སྙན་བརྒྱུད་བཀའ་དང་ལུས་དཀྱིལ་སྒོམ་ཡ་མན་ངག་དེ། དེ་འདྲ། གཅིག་བརྒྱུད་ཁོ་ན་ལས་གཞན་གྱི་མཚན་དང་ཐོས་པའི་ཡུལ་མ་ཡིན་ཀྱང་། དེ་བ་ད། དེ་ནི་མཁྱེན་རབ་བྱམས་པ་ངག་དབང་ལྷུན་གྲུབ་ནས་བཟུང་སྟེ། མཁྱེན་རབ་ངག་དབང་བྱམས་པ་ལྷུན་གྲུབ་ནས་བཟུང་སྟེ། བསྐྱེད་རྫོགས་ཀྱི་ཁྲིད་རྫོགས་པར་འབད་ནས་ཟེར་བ། འོ་དེ་གི་དེ་ནས་མ་དེ་ནས་སློབ་མ་གང་ག་ལ་གནང་རེད། དེ་ནས་མ་ཤི་བཀའ་ཁྲིད་རེད་ཟེར། ཕོ་མོ་གང་ཡོད་ལ་ཞལ་ཤེས་འདི་ནི་མཉམ་དུ་འཆད་པར་མཛད་པ་ཡིན་ལ། དེ་ལྟ་བུའི་ལུས་དཀྱིལ་འདི་ནི། སྒྲུབ་པ་པོ་ལུས་ལ་གནད་དུ་བསྣུན་པར་བྱ་བ། འོད་30་རྩ་ལྡན། འོད་30་རྩ་ལྡན་རྩ་ཁམས་ཀྱི་ཡི་གེར་ཐོག་མར་གནས་པ། དེ་ཐམས་ཅད་ནུས་པ་སྙིང་གའི། འོད་30་རྩ་ལྡན་ཟེར། འོད་30་རྩ་ལྡན་བཞག་དུས་ག་རེ་བཞག་གནས་24་བྱས་རེད་བ། གནས་24། གནས་24་ཡོད་རེད་བ། གནས་24་བྱས། དེ་སྒང་ལ་གླིང་བཞི་བྱས། རི་རབ་བརྒྱབ། གཉིས་ག་དེ་རེད་སོང་། 24་སྒང་ལ་དུར་ཁྲོད་བྱས། བརྒྱབ་ན། 32་རེད་སོང་ཨ། དེ་སྒང་ལ་དེ་ནས་གླིང་བཞི། དེ་སྒང་ལ་རི་རབ། བརྒྱབ་ན། 37་རེད། འོ་དེ། འོད་37་ཟེར་ན་ཡང་ག་རེ་ཟེར་གི་ཡོད། རྩ་ཁམས་37་ཡོད་རེད་བ། འོད་24་ཡོད་རེད་བ། འོད་24་རྩ་བཞི། འོད་24་རྩ་བཞི་གནས་32་ཟེར་གི་ཡོད་ནང་བཞིན། དུར་ཁྲོད་ཆེན་པོ་བརྒྱད་ནང་གནས་པའི་འོད་24་རྩ་བཞི་ངོ་ཤེས་པ་བྱས་རེད་བ། གནས་24། གནས་32་ཟེར་དུས། ད་ད་ཅི་དེ། འོ་རེད། དེ་རེད། དུར་ཁྲོད་བརྒྱད་བྱས་ནས། 24་སྒང་ལ་དུར་ཁྲོད་བརྒྱད་ནི་32་རེད། འོ་དེ་རེད། ད་དེ་དེ་སྒང་ལ་འོད་24་37་ཟེར་ནི་རི་རབ་བརྒྱབ། གླིང་བཞི། རི་རབ་དེ་ལྔ་དུ་མ་བརྒྱབ་ན། དེ་ཡི་རེད་ཡོད་རེད། འོ་ཡ། དེ་ལ་དེ་གང་ཐམས་ཅད་ན་གནས་ཡོད་རེད། གནས་དེ་ཚོ་གནས་ན་བཞུགས་པའི་དཔའ་བོ་མཁའ་འགྲོ་ཡོད་རེད། དེ་ཚོ་རང་གི་རྩ་ཁམས་37་གྱི། ཨོ་དེ་ན་མ་བྱིན་གྱིས་བརླབས་པ་རེད་ཟེར་བ་རེད། ལོ་ཡ། འདི་གའི་ཚང་བར་གནས་པས་དེ་ཐམས་ཅད་ནུས་པ་སྙིང་ག་ལ་ཚང་བ་རེད། དེ་ཡི་ལྟེ་བའི་ཁམས་དམར་པོ་ལ་ནང་གི་བང་མོའམ་དཔྱིད་དང་ཐིག་ལེ་ཡ་བྱད་ཏི་ལ་ཀ་སྒྲས་བསྟན་པ་དེ་ནི་སྙིང་ག་བཾ་ཡིག་གི་རྣམ་པར་གནས་པ་ཟེར་དེ་རེད། རང་གི་ལྟེ་བ་ཨ་ཐུང་དེ་རེད་བ། ཨ་ཐུང་དེ་ཡང་སྙིང་ག་བཾ་ཡིག་གི་རྣམ་པར་བྱེད། དེ་དེ་ལས་འབྱུང་བ་བཞི་ཡི་དེ་ནི་རྡུལ་ཡོད་ཡིན་དང་ཡེ་ཤེས་ཡོད་ཡིན་དང་འབབ་པའི་དེ་ནི་ཁམས་ཡོད་འབབ་པའི་རྩ་བཞི་ཡོད་རེད་བ། རྩ་བཞི་ངོ་བོ་བཾ་ཡིག་གི་གཙུག་གི་གཙུག་ཡིག་གཙུག་གི་ཡི་གེ་བཞི་རེད་བ། ཡི་གེ་བཞི་དང་། ཛཱ་ལན་དྷ་ར་ལ་སོགས་པའི་འོད་24་ཡི་བདག་ཉིད་ཅན་གྱི་སྤྱི་གཙུག་ལ་སོགས་པ་གནས་24་དང་། དེར་རྒྱུ་བའི་རླུང་དང་ཁམས་དཔའ་མོ་རྣམས་སྣ་ཁྲིད་དུ་གནས་པ་སྟེ་ཟེར་ད་དེ་རེད། འོ། དེ་སྣ་ཁྲིད་ལ་གནས། དེ་ཡོངས་སུ་ཁྱབ་པ་ལ་དེ་ནི་ཡི་གེ། དེ་ཡོངས་སུ་ཁྱབ་པ་ལ་དེ་ནི་ཡུལ་རྣལ་འབྱོར་དཔའ་བོ་མཁའ་འགྲོ་བཤད་ཀྱི་རེད། རྒྱུ་དེ་དག་ལས་རྐྱེན་དབང་། རྐྱེན་དབང་དུས་སུ་ཟེར་བ། རྒྱུ་དེ་དག་ལས་རྐྱེན་དབང་དུས་སུ་ཏི་ལོ་བརྒྱན་པས་ཟེར་བ་དེ་རེད། ང་རང་ཚོ་ག་རེ་ཟེར། རྒྱུ་དེ་དག་ལས་བརྗོད་པ་ལ་དེ་རྩ་ཁམས་བྱིན་གྱིས་བརླབས་པ་ཡོད་ཅེས་ཡག་དེ་ལ་དང་། ཐོག་མ་དབང་གནང་དེ་ཏི་ལོ་བྱིན་པ། ཏི་ལོ། ཏི་ལོ་ཞེས་མེ་འབར་ཡག་ཤིང་ཁ་ཤས་ཅན་དེ་ནི་ཁ་ནང་མེ་དེ་དེ་མར་འཐེན་འཐེན་ཡིན་པ། འོ་དེ་འཐེན་ཡག་དེ་འོད་24་ན་ཡོད་པའི་མཁའ་འགྲོ་མ་དེ་མར་འཐེན་ཡག་གི་དེ་རྟེན་འབྲེལ་འདི་ནས་མར་བྱིན་རླབས་དེ་བྱེད་དགོས་རེད་ཟེར་གྱིན། གཏུམ་མོ་མེ་ནས་མར་འཐེན་སོང་ཡོད་པ་ཡིན། ང་ཚོ་དབང་གནང་དེ་དང་ཏི་ལོ་བྱིན་པ་ཏི་ལོ། བྱེད་མི་ཁ་ནང་ཡོད་དེ་ཡ་ཧ་ཡ། དེ་དེ་ཡ་དེ་ཕྱི་ཡི་རྣལ་འབྱོར་མ་དངོས་གནས་མར་ཁོང་ཚོའི་ཁ་ནང་ཕེབས་ནང་གི་བཾ་ཡིག་ལ་འཐེན་སོང་བསམ་དགོས་རེད་བ། ཨོ་ཏིག་ཨོ་ཀ་ས། རི་རི་ནི་རང་བཞིན་གནས་རིགས་ལ་གསོས་བཏབ་ཟེར་ཚོད་དེ། ཨ་དུས་ཀྱི་པ་བྱིན་གྱིས་བརླབས་ནས་གསོས་བཏབ་དགོས། དེ་བྱས་རེད་ན་སྐབས་སུ་དགོངས་རྫོགས་རིམ་སྐབས་སུ་དེ་ཡས་ཅི་ནི་བདེ་བ་ཞིག་བརྗོད་དེ་ནི་རྣལ་འབྱོར་མ་གི་ངོར་འགྲོ་དགོས་རེད་བ། བ་དེ་རྐྱེན་དབང་ཟེར་དེ་རེད། དེ་རྒྱུ་དེ་དེ་དག་ལས་རྐྱེན་དབང་དུས་སུ་ཟེར། ད་རྐྱེན་ང་མ་རེད་འདི་ཙམ་ཡོད་མ་རེད། རྒྱུ་དེ་དག་ལས་རྐྱེན་དབང་དུས་སུ་ཏི་ལོ་བརྒྱན་པས་བརྡ། བརྡ་ཐབས་སོགས་ཀྱི་ཡེ་ཤེས་པ་ཨོ་ཅེས་ཟེར་ཏེ་བརྡ་དང་ཐབས་ཀྱི་ཡེ་ཤེས་པ་ཨོ་ཡོང་འདུག་བ་དེ། གསང་དབང་གི་སྐབས་སུ་ནི་ལྷ་ཡི་བདུད་རྩི། གསང་དབང་སྐབས་སུ་ག་རེ་བྱས་རེད་ཟེར་ན་ལྷ་ཡི་བདུད་རྩི་ལུས་ཀྱི་རྩ་ཁམས་ལ་རེད་ཟེར་ནང་བཤད་བྱེད་ཀྱི་འདུག་བ།